པོ་འདྲ་པོ་དང་འདི་འདྲས་ངས་ལབ་ཤེས་ཀྱི་མ་རེད། ད་ཡིན་ན་ཡང་ངས་ཞུ་ཡ་ལ་ཡ། ག་རེ་ཞུ་དགོས་རེད། ད་ཅིག་ང་ཚོ་ཆུ་ཚོད་ཕྱེད་ཀ་ཟེར་ག་བཤད་བྱས་ཡང་ང་ཚོས་མར་འགྲོ་དུས། ད་གང་བཤད་དུས་ལུང་པ་གང་བཤད་སོང་། ང་ཚོ་ནི་ཅི་ཡང་གོ་མ་སོང་ཟེར་དེ་འདྲ་མི་ཡིན་ཅིག་བ། ཁོ་དེ་འདྲ་བཤད་སོང་། ང་ཚོ་དེ་འདྲ་བློར་དེ་འདྲ་ཆགས་སོང་ཟེར་བརྗོད་པ་ཅིག་ང་ཚོ། ཨ་ནི་མར་འགྲོ་དུས་ཡང་ཁོ་དེ་འདྲ་བཤད་སོང་ད་ཟེར་བྱུང་ན་ཡག་པོ་ཡོད་རེད་བ། དེ་འདྲ་ཞུ་ཡ་བྱས། ཨ་ནི་ད་ད་རེས་གཙོ་བོ་དེ་ལ་ཡ་ཨ་ནི་ཞི་བདེ་ཀུན་ཁྱབ་གླིང་། དེ་ནི་ག་ཚོད་རེད། དབུ་བཞུགས་དགེ་བཤེས་བཀྲ་ཤིས་རེད། ད་ཚོགས་མི་ལྷན་རྒྱས་ཚང་མས་ཀྱིས་ཨ་ནི་དེ་འདྲ་ཅིག་གོ་སྒྲིག་བྱས་པ་དེ་ལ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་དགེ་བཤེས་ལགས་ཀྱིས་མར་གསལ་བཤད་བྱས་པ་ནང་བཞིན་ཨ་ནི་ཁོ་རང་ཚོ་མང་པོ་ཅིག་འདུག་གདན་འདྲེན་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་ད་ཕེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ལ་ཡ་ཅིག་ཁྱེད་རང་ཅིག་ལབ་ན་ཟེར་ཏེ་གསུང་གི་འདུག་བྱས་ཙང་ངས་ཀྱིས་ད་མིན་ལབ་ཤེས་མ་སོང་། ད་ཅིག་མིན་ལབ་ནས་ཏོག་ཙམ་མ་འགྲིག་ཉེན་ར་ཞིག་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ནང་ད་རང་བྱས་བྱས་ངས་ད་ལྟ་ཞུས་ཡིན་པ། སྐྱབས་མགོན་རིན་པོ་ཆེ་གིས་རྟག་པར་བཀའ་སློབ་གནང་བསྡད་དེ་རེད། ང་ཚོ་འདི་ནང་ཆོས་བགྲོ་གླེང་དེ་གདམས་ངག་གླེང་མོལ་ཚུལ་དུ་བྱས་ལབ་ནས་ག་རེ་ཟེར་དགོས་རེད། ནང་ད་རང་བྱས་བྱས་བགྲོ་གླེང་འདྲ་པོ་རང་བྱས་བྱས་ཅིག་ཨ་ནི་བགྲོ་གླེང་བྱས་ན་ཨ་ནི་ཚང་མ་ལོ་ལ་ཡག་པོ་ཡོད་རེད། རྣམ་པ་ཚོ་ལ་ཏོག་ཙམ་བློ་སྐྱེད་རག་ང་ལ་བློ་སྐྱེད་རག་ཡོད། ཨ་ནི་ངས་མ་ཤེས་པ་དང་དེ་འདྲ་བྱུང་ན་ཡང་རིན་པོ་ཆེ་རྣམ་པ་གཉིས་ཡོད་རེད། ཁོ་རང་ཚོ་མང་པོ་དཔང་པོ་ཞུས་ཡོད་རེད་པ། ཡང་རྣམ་པ་ཚོས་དྲི་བ་དེ་འདྲ་བཏང་བའི་སྒང་ལ་ཡང་ངས་ལན་རྒྱབ་མ་ཐུབ་པ་དེ་འདྲ་བྱུང་ན། རྣམ་པ་ཚོ་དགེ་འདུན་པ་རྣམ་པ་ཚང་མས་ཧ་རུ་བ་རུ་གནང་རོགས་གནང་ཟེར་བ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ངས་ཞུ་ཡ་དེ་ག་རེ་ཞུ་དགོས། ད་ཅིག་ང་ཚོ་དུས་ཚོད་རིང་པོ་ཡོད་མ་རེད། ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་དེ་རེད་བ། ད་དེའི་ནང་ལོགས་ལ་ད་ད་ལྟ་གཙོ་བོ་དེ་ད་ལམ་གཙོ་རྣམ་གསུམ་ཞུ་དགོས་རེད་བ། ད་དེ་གཙོ་བོ་དེ་ད་ལམ་གཙོ་རྣམ་གསུམ་ད་ལྟ་སྤྱིར་བཏང་དགེ་བཤེས་ལགས་གོང་དུ་འགྲེལ་བཤད་བརྒྱབ་ཚར་སོང་ང་། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་རྗེས་ད་ལོ་600་འཁོར་བའི་ག་རེ་ཟེར་རེད། ཙོང་ཁ་པ་གི་ད་ལོ་ཟེར་ཅིག་འདུག་དགེ་ལྡན་སྤྱི་ལས་ཁང་ནས་ད་འདུག་ཁྱབ་བསྒྲགས་འདུག་གནང་ཡོད་རེད། བྱས་ཙང་ད་དུས་དྲན་འདི་སྲུང་བརྩི། དུས་དྲན་འདི་གཙོ་བོ་དེ་ད་དུས་དྲན་སྲུང་བརྩི་ཞུ་ཡ་རེད། ད་དུས་དྲན་སྲུང་བརྩི་ཞུ་ཡ་ཡིན་དུས་ཙམ་པ་ལ་ད་ག་རེ་ཞུ་དགོས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ད་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད། ད་བོད་ཀྱི་ཆོས་ལུགས་ཆེན་པོ་བཞི་ཡོད་རེད་བ། ཆོས་ལུགས་ཆེན་པོ་བཞི་གི་ནང་ནས་ཀྱང་ད་དགེ་ལུགས་པ། ཨ་ནི་དགེ་ལུགས་པ་ཟེར་དུས་སྲོལ་གཏོད་མཁན་དེ་སུ་རེད་ཟེར་ན་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་བ། འོ་ཁོང་འདི་རེད། ད་མ་གཞི་མང་ཆེ་མཁྱེན་གྱི་ཡོད་རེད། ད་ངས་འདི་མང་པོ་ཅིག་ཞུས་བསྡད་ན་ད་དུས་ཚོད་བཀག་རོགས་རེད་བ། དུས་ཚོད་བཀག་ནས་ཆོག་ཡོད་མ་རེད། ད་འདི་རྣམ་ཐར་དང་འདི་ལོ་རྒྱུས་འདི་གས་འདི་སོ་སོས་དེབ་ལ་ཀློག་སོང་ན་ད་མཁྱེན་ཡ་ཅིག་རེད་བ། འོ་འདི་རེད། བྱས་ཙང་ད་གཙོ་བོ་འདི་ད་ང་ཚོས་ཀྱི་དུས་དྲན་སྲུང་བརྩི་བྱས་ནས་རྗེས་དྲན་བྱེད་ཡ་རེད་བ། ང་ཚོ་ནམ་རྒྱུན་བཀའ་དྲིན་རྗེས་དྲན་ཟེར་བྱེད་ཀྱི་ཡོད་རེད་བ། ང་རང་ཚོ་བཀའ་དྲིན་རྗེས་དྲན་ཟེར་དེ་ད་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ད་ལྟ་རྟེན་འབྲེལ་བསྟོད་པ་ནང་ཚིག་ཅིག་ཡོད་རེད། ད་དེ་ངས་ཏག་ཏག་ཞིག་འགྲོ་གི་ཡོད་མེད་ཧ་གོ་མ་སོང་། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ཡིན་ཟེར་བ། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། འདི་གསུངས་པ། ད་ཚིག་འདི་གི་དོན་དག་འདི་གོ་བདེ་པོ་རེ་ཞུས་པ་ཡིན་ན། སངས་རྒྱས་ཀྱི་མཛད་པ་མང་པོ་མཛད་ཡོད་རེད་བ། སངས་རྒྱས་ཀྱི་མཛད་པ་12་མཛད་ཡོད་རེད་བ། ད་རྫུ་འཕྲུལ་གྱི་རྫུ་འཕྲུལ་འདྲ་མ་འདྲ་མཛད་པ་མང་པོ་ཞིག་གནང་ཡོད་རེད་བ། ད་སངས་རྒྱས་ཀྱི་མཛད་པ་མང་པོ་མཛད་ཡོད་དེ། ད་མཛད་པ་མང་པོ་ཅིག་མཛད་ཡོད་དེ་ནང་ནས་ཀྱང་ནི་གསུང་གི་མཛད་པ་དེ་གཙོ་བོ་རེད་ལ། ད་གསུང་གི་མཛད་པ་དེ་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ཙམ་པ་ལ་སངས་རྒྱས་ཀྱི་མཛད་པ་12་མཛད་ཡོད་རེད་བ། དེ་ཅིག་རྫུ་འཕྲུལ་འདྲ་མ་འདྲ་བསྟན་ཡོད་དེ་ང་ཚོ་ག་འདྲ་མཐོང་ཡོད་མ་རེད་བ། ང་ཚོ་སུ་གཅིག་གིས་མཐོང་ཡོད་མ་རེད་བ། སངས་རྒྱས་ཞལ་བཞུགས་དུས་ང་རང་ཚོ་ག་བ་ག་བ་སྐྱེས་བསྡད་ཡོད་ན་གང་ཤེས་རེད་བ། སུ་གཅིག་གིས་མཐོང་ཡོད་མ་རེད་བ། ཡིན་ན་ཡང་སངས་རྒྱས་ཀྱི་གསུང་འདི་གས་དེ་ད་ལྟ་ང་ཚོས་ཀྱི་ལོངས་སྤྱད་བསྡད་ཡོད་རེད་བ། བེད་སྤྱོད་བཏང་། ད་ལྟ་སྐད་ཞེ་ས་མ་ཞུ་བས་ན་ང་ཚོས་བེད་སྤྱོད་བཏང་གི་ཡོད་རེད་བ། ང་ཚོས་ཉམས་ལེན་གནང་གི་ཡོད་རེད་བ། མ་རེད་བ། སངས་རྒྱས་ཀྱིས་མ་གསུངས་པའི་ཆོས་ཅིག་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་སུ་གཅིག་ལ་གསུང་ཡ་ཡོད་མ་རེད་ད། རེད་བ། བྱས་ཙང་གཙོ་བོ་དེ་གསུང་མཁན་དེ་ག་རེ་ཟེར་བ་རེད། སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་པ་མང་པོ་ཞིག་མཛད་པའི་ནང་ནས་ད་ཆོ་འཕྲུལ་གྱི་ཆོ་འཕྲུལ་དང་མང་པོ་མཛད་པ་མཛད་ཡོད་དེ་ན་གསུང་གི་མཛད་པ་དེ་གཙོ་བོ་རེད་གསུངས་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར། མཛད་པ་དེ་མཛད་པ་མང་པོ་མཛད་པའི་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་ད་གསུང་ཆོས་གནང་ཡ་དེ་རེད་བ། གསུང་མང་པོ་གནང་ཡ་དེ། དཔེར་ན་དཔེ་མཚོན་ཙམ་ཚིག་གཅིག་ཞུས་པ་ཡིན་ན། ང་ཚོའི་སངས་རྒྱས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། རྒྱུན་ཆགས་གསུམ་པ་གསུང་གི་ཡོད་བ། རྣམ་པ་ཚོ་རྒྱུན་ཆགས་གསུམ་པ། རྒྱུན་ཆགས་གསུམ་པ་ནང་མཚམས་མཚམས་ཚིག་འདི་ཆད་ཀྱི་འདུག་བ། ཁ་ཤས་འདི་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་གཅིག་ཡོད་རེད་བ། དེ་གཞུག་ལ་ནི་སྐར་མ་རབ་རེ་ཟེར་གྱི་ཡོད་རེད། མཚམས་མཚམས་འདི་ཆད་ཀྱི་འདུག་བ། དེ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོད་རེད་བ། ད་འདི་སངས་རྒྱས་ཀྱིས་འདི་གསུངས་ཡོང་དུས། ང་རང་ཚོ་སེམས་ལ་ག་ཚོད་ཕན་པ་འདུག་དེ་ལག་ལེན་བསྟར་ཡོང་དུས་ད་ལྟའི་ང་ཚོ་བེད་སྤྱོད་བཏང་ཡ་འདུག་བ། ད་སངས་རྒྱས་ཀྱིས་མ་གི་ལ་རྫུ་འཕྲུལ་མང་པོ་བསྟན་ཏེ་ང་ཚོ་སུ་གཅིག་མཐོང་ཡོད་མ་རེད། ད་ང་ཚོ་ཞེ་དྲག་ཕན་ཐོགས་གང་ཡོད་མ་རེད་ད། རེད་བ། ད་བྱས་ཙང་གསུང་གི་མཛད་པ་དེ་གཙོ་བོ་རེད། བྱས་ཙང་དེ་འདྲ་ཡིན་པ་དེ་ནང་བཞིན་གྱི་ཨ་ནི་ འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཨ་ནི་ག་རེ་ཟེར་དགོས་ད། སྐུ་མྱ་ངན་ལས་འདས་ནས་ལོ་600་འཁོར་བའི་གི་ད་ཅིག་མཛད་པ་འདི་དུས་དྲན་སྲུང་བརྩི་ག་རེ་ཟེར་དགོས་རྗེས་དྲན་བྱེད་ཡ་ཡག་ཤོས་འདི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་ཅིག་དགོངས་པ་མྱ་ངན་འདས་ནས་ད་གང་ཅི་ཞལ་བཞུགས་པའི་སྒང་ལ་གསུང་པོ་ཏི་18་ལྗགས་རྩོམ་གནང་ཡོད་རེད་བ། པོ་ཏི་18་ལྗགས་རྩོམ་གནང་ཡོད་རེད། དེའི་ནང་ནས་ད་ཅིག་ག་རེ་ཞུ་བ་ད་ད་ལྟ་ང་ཚོའི་གི་ད་ལྟ་ཞུ་བསྡད་དེ་ལམ་གཙོ་རྣམ་གསུམ་ཟེར་དེ་རེད་བ། ལམ་གཙོ་རྣམ་གསུམ་དེ་ནང་ལ་ད་ག་རེ་ཞུ་དགོས་རེད། གཞུང་སངས་རྒྱས་ཀྱི་གསུང་ཆ་ཚང་ཚུར་བསྡུས་ཏེ་ད་ངས་འདིར་མ་རེ་རེ་བྱས་ནས་མ་ཚིགས་བཅད་དེ་ཚོ་སྐྱོར་འགྲེལ་བཤད་རྒྱབ་ཀྱི་བསྡད་ན་ང་ཚོ་དུས་ཚོད་བཀག་རོགས་རེད་བ། མ་རེད་པས། དུས་ཚོད་བཀག་རོགས་རེད་བསམ་གྱི་འདུག་ཨ་ནི་བྱས་ཙང་རོབ་ཏུ་རོབ་ཏུ་མ་ལབ་འགྲོ་ན་བསམ་གྱི་འདུག་ད་བྱས་ཙང་སངས་རྒྱས་ཀྱི་གསུང་མང་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་ད་ད་ལྟ་ལམ་གཙོ་རྣམ་གསུམ་གསུངས་ཡོང་དུས་ཙམ་པ་ལ་ད་གཙོ་བོ་དེ་ག་རེ་ཟེར་དེ་ནི་ཡང་འགོ་དེ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་གི་འདུག་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ། རྗེ་བཙུན་བླ་མ་དེ་རྗེ་རིན་པོ་ཆེ་ལ་ད་སྤྱིར་བཏང་བླ་མ་མང་པོ་ཡོད་རེད་བ། བླ་མ་མང་པོ་ཡོད་པའི་ནང་ནས་ད་ད་ལྟ་དེ་དངོས་སུ་བླ་མ་དེ་སུ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་རྗེ་རིན་པོ་ཆེ་གི་ད་ད་ལྟ་ལམ་གཙོ་རྣམ་གསུམ་ད་ལྟ་གསུང་མཁན་རྩ་ཆེན་པོ་དེ་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་མཛད་རེད་གསུང་གི་ཡོད་རེད། གང་ལྟར་མང་ལྟར་རྗེ་རིན་པོ་ཆེ་ལ་དངོས་སུ་གནང་མཁན་དེ་སུས་གནང་པ་རེད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དངོས་སུ་གནང་བ་ཞིག་རེད་ད། ལམ་གཙོ་རྣམ་གསུམ་དེ་རེད་བ། ལམ་གཙོ་རྣམ་གསུམ་དེ་རྗེ་བཙུན་འཇམ་དཔལ་དབྱངས་རང་གིས་དངོས་སུ་གསུངས་པ་ཞིག་རེད། བྱས་ཙང་ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་བསྟན་བཅོས་གང་འདྲ་ཅིག་རྩོམ་པ་ཡིན་ན་ཡང་རེད་བ། སྔོན་ལ་མཆོད་བརྗོད་བྱེད་དགོས་རེད་བ། མཆོད་པར་བརྗོད་དགོས། བླ་མ་དེ་ལ་བླ་མའི་བཀའ་དྲིན་དྲན་མཆོད་པར་བརྗོད་དགོས་རེད་བ། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་བླ་མ་ལ་ཡང་མཆོད་པར་བརྗོད་ཡ་དེ་ག་རེ་ཟེར་ན་རྒྱུ་མཚན་དེ། ཨ་ནི་བླ་མ་དེ་གི་བཀའ་དྲིན་དྲན་པ་དང་། བཀའ་དྲིན་རྗེས་སུ་དྲན་པ་དང་། ཨ་ནི་སོ་སོ་གི་བསྟན་བཅོས་བྱ་བ་དེ་རྩོམ་ཡ་ལ་ཨ་ནི་བར་ཆད་འདྲ་པོ་དེ་འདྲ་ཡོད་ན་བར་ཆད་དེ་ཚོ་མེད་པར་ཞི་ཡས་ཀྱི་དོན་དག་ལ་ཨ་ནི་བླ་མ་ལ་མཆོད་བརྗོད་མཛད་ཀྱི་ཡོད་རེད་བ། འོ་དེ་རེད། ད་དེ་ནི་མར་ཚིག་གཅིག་གཉིས་ཅིག་ལབ་པ་ཡིན་ན། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་གྱི་འདུག་བ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ན། རྒྱལ་བ་ཟེར་ན་རྒྱལ་བ་ཤཱཀྱ་ཐུབ་པ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་གིས་ད་ཆོས་མང་པོ་ཅིག་གསུངས་ཡོད་རེད་བ། དེ་གའི་དེ་དོན་དག་ཆ་ཚང་ཚུར་ཧྲིལ་དུ་བསྡུས་པ་ཡིན་ན། ཨ་ནི་ལམ་གཙོ་རྣམ་གསུམ་ནང་ལ་ཚུར་འདུ་གི་ཡོད་རེད། ད་དེའི་རྡོག་རྡོག་དེ་ངས་བཤད་ཀྱི་ཡིན་གསུང་གི་ཡོད་ད། ལམ་གཙོ་རྣམ་གསུམ་དེ་མཁྱེན་གྱི་རེད་བ། ངེས་འབྱུང་བྱས། ཨ་ནི་བྱང་སེམས་བྱས། བྱང་ཆུབ་ཀྱི་སེམས་བྱས་ལབ་པ་ཡིན་ན་རེད་བ། ཨ་ནི་ཡང་དག་པའི་ལྟ་བ་གསུམ་རེད་བ། འོ་དེ་ནང་ལ་མ་འདུས་པ་ཅིག་ཁྱོན་ནས་ཡོད་མ་རེད། ད་ཚང་མ་དེ་ནང་ལ་འདུས་བྱས། ཨ་ནི་ངས་ཀྱི་ཁ་ལག་ལ་མ་སོང་ན་ཟ་ཆོག་ཆོག་ཅིག་བཟོས་བཞག་ཡོད་རེད། ང་རང་ཚོ་ལ་རེད་བ། བྱས་ཙང་ཁོང་གིས་སྟབས་བདེ་པོ་ཅིག་མ་གོ་བདེ་པོ་ཅིག་དང་ང་རང་ཚོ་དངོས་གནས་དྲང་གནས་ཉམས་ལེན་ཅིག་བྱེད་ཀྱི་ཡིན་ན། སངས་རྒྱས་ཀྱི་གསུང་ཡོད་ཚད་ཚང་མ་ལ་ད་ཚུར་བསྡུས་བྱས། ད་སྙིང་པོ་ལ་མ་སོང་ན་ད་དེ་ནང་ཚུར་བསྡུས་བཞག་དེ་བྱས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། ད་དེ་ནང་ལ་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དུས་ཙམ་པ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ག་རེ་ཟེར་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་ག་རེ་ཟེར་ན། རྒྱལ་སྲས་ཟེར་ན་འདི་རེད་བ། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ། ཁོ་རང་ཚོས་ཀྱིས་ནི་བསྟོད་ར་བཏང་ས་དང་ད་བསྔགས་པ་བརྗོད་ས་དང་། དེ་གི་ལམ་དེ་ག་རེ་ཟེར་ན། རྒྱལ་སྲས་དམ་པ་དེ་བསྔགས་པའི་ལམ་དེ་ག་རེ་ཟེར་ན། ད་ངེས་འབྱུང་དེ་ཡིན་ས་རེད། རེད་བ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། ཨ་ནི་ག་རེ་ཟེར། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་བ། གཉིས་པ་དེ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར། ཐར་འདོད་ཀྱི་འཇུག་ངོགས་དེ་ག་རེད་བ། རེད་པས། རྒྱལ་སྲས། གོ་དགོས་པ་ཚིག་དེ་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་རེད་བ། བྱང་ཆུབ་ཀྱི་སེམས། རྒྱལ་སྲས་དམ་པ་དེ་བསྔགས་པའི་ལམ་དེ་ག་རེ་ཞེ་ན། བྱང་ཆུབ་ཀྱི་སེམས་དེ་ཡིན་ཤག་རེད་བ། རྒྱལ་སྲས་ཟེར་ན་ད་བྱང་ཆུབ་སེམས་དཔའ་དེ་རེད་ད། རྒྱལ་སྲས་ཟེར་ན་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ། འོ་དེ་རེད། ད་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ན། ད་སྐལ་པ་དང་ལྡན་པའི་གདུལ་བྱ་དངོས་གནས་དྲང་གནས་ཀྱི་ཐར་པ་ཐོབ་དགོས་བསམ་བསམ་ཡོད་ན། ད་དེ་གི་ལམ་དེ་ག་རེ་རེད་ཟེར་ན། ད་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད། ད་དེ་གསུམ་དེ་བཤད་ཀྱི་འདུག་བ། ན་རེད་བ། སྐལ་ལྡན་ཐར་འདོད་རྣམས་ཀྱི་དང་པོ་དེ་ག་རེ་རེད། རྗེ་བཙུན་བླ་མ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ཏེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ག་རེ་རེད། ད་ངེས་འབྱུང་དེ་རེད་བ། ད་རྒྱལ་སྲས་དམ་པ། རྒྱལ་སྲས་དམ་པ་རྣམས་བསྔགས་པའི་ལམ་དེ་བྱང་ཆུབ་ཀྱི་སེམས། མ་མ་གོ་ཨ་ཚིག་དེ་ནོར་སོང་བ། རྒྱལ་བའི་གསུང་རབ་ཀུན་གྱི། རྒྱལ་བའི་གསུང་རབ་དེ་དགོངས་དག་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ་ག་རེ་ཟེར་ན། ངེས་འབྱུང་དེ་ཡིན་ཤག་རེད་བ། ད་ངས་དེ་ནི་མ་རྒྱ་ཆེན་པོ་འགྲོ་མ་དགོས་བྱས། དེ་ལྷག་མ་དེ་ཡང་སང་ཉིན་སུས་གསུངས་ནས་གསུང་གི་རེད་བ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ་ག་རེ་ཟེར་ན་ངེས་འབྱུང་དེ་རེད། ངེས་འབྱུང་དེ་ག་རེ་རེད། ངེས་འབྱུང་ཡིན་སྟངས་ག་རེ་རེད་ཟེར་ན། ང་རང་ཚོ་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་འཁོར་བ་ལས་ཐར་པ་འདོད་མཁན་ཤ་སྟག་རེད་བ། ད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་བྲལ་དགོས་མཁན་ཤ་སྟག་རེད་བ། ཐར་པ་ཐོབ་དགོས་མཁན་ཤ་སྟག་རེད་བ། ཐར་པ་ཐོབ་པར་བྱེད་པ་ལ་ད་ངེས་འབྱུང་གི་བསམ་པ་དེ་ད་མེད་དུ་མི་རུང་བ་ཅིག་རེད་བ། ངེས་འབྱུང་གི་བསམ་པ། ངེས་འབྱུང་ཟེར་དེ་མེད་དུ་མི་རུང་བ་ཅིག་རེད། ངེས་འབྱུང་མེད་ན་ད་ནི་ཐར་པ་ཐོབ་ཡ་ཟེར་དེ་ཡོད་ཁོ་པ། ཐར་པ་ཐོབ་རོགས་བྱེད་ཟེར་སྨོན་ལམ་རྒྱག་ནས་ཁ་ཡོང་ཡ་ཡོད་མ་རེད། འདི་ག་རེ་ཟེར་ན། དཔེར་ན་ང་རང་ཚོ་ཁང་པ་འདི་ལ་ད་ལྟ་ཨ་ལས་སྒོ་གསུམ་འདུག་བ། འདི་འདུག་ང་ལ་སྒོ་གསུམ། ད་འདི་སྒོ་འདི་གཉིས་བརྒྱབ་བཞག་ནས་མ་གི་རྒྱལ་སྒོ་ཅིག་ཡོད་རེད་བ། འདི་ཁང་པ་འདི་ནང་འཛུལ་དགོས་འདུག་ན་མ་གི་རྒྱལ་སྒོ་འདི་ནས་འཛུལ་དགོས་རེད་བ། མ་གི་རྒྱལ་སྒོ་འདི་ནས་མ་འཛུལ་བ་ཁང་པའི་ནང་འཛུལ་ས་རག་གི་མ་རེད་བ། འོ་འདི་ནང་བཞིན་ད་ཐར་པའི་གྲོང་ཁྱེར་དུ་འཇུག་པ་ལ་སྔས་དང་པོ་ཐར་པ་ཐོབ་དགོས་ན་སྔས་དང་པོ་སྒོ་དང་པོ་འདི་ཁང་པ་ལ་སྒོ་ག་ནས་དང་པོ་ག་ནས་འཛུལ་དགོས་རེད་ཟེར་ན། ད་མ་ནས་ངེས་འབྱུང་ཟེར་སྦྱོར་བ་མ་རེད། འོ་ངེས་འབྱུང་གི་བློ་དེ་དགོས་ཀྱི་རེད། འོ་དེ་གསུང་གི་ཡོད་རེད། འོ་དེ་འདྲ་རེད། ད་ད་ལྟ་དེ་ཡིན་ཙང་ད་དེ་ངེད་ཀྱི་ད་ལྟ་ད་མང་པོ་ཅིག་ལབ་བསྡད་ན་དུས་ཚོད་འདང་གི་མེད་ན། ད་ལྟ་ཉེན་ཆུང་ཟེར་དེ་ག་འདྲ་ཅིག་ལ་ཟེར་བས་ཟེར་ན། ད་ང་ཚོ་ཉེན་ཆུང་ཟེར་དེ་གོ་བརྡ་ཞིག་འཕྲོད་དགོས་ཀྱི་ཡོད་རེད་བ། ཉེན་ཆུང་ཟེར་དེ་ཚིག་ནང་ལོགས་ལ་ད་ལྟ་འདི་གསུང་གི་འདུག་བ། རྗེ་རིན་པོ་ཆེ་ལམ་གཙོ་རྣམ་གསུམ་ནང་ལ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ཉེན་ཆུང་སྐྱེས་པ་ལགས། ཉེན་ཆུང་སྐྱེས་པའི་ཚེ་ཟེར་ན། ད་ཉེན་ཆུང་ཟེར་དེ་ག་འདྲ་ཟེར་ན། ག་རྡོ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 ག་དེ། འཁོར་བ་ཟེར་མཁན་དེ་ལ་ད་འཁོར་བ་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་དེ་རྩ་བ་ཉིད་ནས་མི་འདུག་དེ་ལ་ཐར་རོགས་བྱས་ན་བསམ་ནས་པའི་འཁོར་བ་ལ་པའི་ཡིད་སྨོན་རྩ་བ་ཉིད་ནས་མ་སྐྱེས་པ་ཅིག་འཁོར་བ་དེ་ལ་ཐར་རོགས་བྱས་ན་བསམ་ནས་ཉིན་དང་མཚན་ག་འདྲ་ཅིག་འཁོར་བ་ལ་ཐར་རོགས་བྱས་ན་བསམ་པའི་བློ་ཅིག་སྐྱེས་པ་ཡིན་ན། ད་ཉེན་ཆུང་སྐྱེས་པའི་ཚེ་ཟེར་ན་ཡང་རེད། ད་ག་རེད། ད་དེ་འདྲ་ཅིག་བྱས་ཙང་ད་ཨ་ལས་ཉེན་ཆུང་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་བ། ཉེན་ཆུང་ཟེར་ན་ང་རང་ཚོ་ད་སྐད་ཆ་དཀྱུས་མ་འདྲ་བོ་བཤད་ན། ཉེན་ཆུང་ཟེར་ན་ད་དཔེ་ཞེ་སྨད་ལངས་པའི་སྐད་ཆ། ད་ཞེ་སྨད། ང་མི་དེ་མཐོང་ཡོང་དུས་ནས་ཞེ་སྨད་རྒྱག་ཡོང་ཟེར། མཐོང་ཁྱོན་འདུག་མི་འདུག་ཟེར་སྦྱོར་བ་ཞེ་སྨད། ད་གོང་ས་ལྔ་པ་ཆེན་པོའི་གི་དཔེ་དེ་འདི་བཞག་ཤག་ད་དེ་ང་ཡང་ཆང་འཐུང་མ་མྱོང་། ད་ང་ལ་ཞེ་དྲག་ཉམས་མྱོང་ཡོད་མ་རེད། ཆང་འཐུང་མཁན་གྱི་དཔེ་བཞག་ཤག་རེད་བ། དཔེར་ན་ཏོག་ཙམ་མི་མཁྲིས་པ་ན་མཁན་ཅིག་རེད་བ། མི་མཁྲིས་པ་ཞེ་དྲག་ན་མཁན་ཅིག་གིས་དགོང་དག་ཆང་སྐྱག་རྫས་བཏུང་བཞག་པ་ཡིན་ན། སང་ཉིན་ཞོགས་ཀས་ཁོ་མགོ་ན། དེ་ནི་སྐྱུག་པ་སྐྱུག་བྱེད་རེད་བ། དེ་ནི་ཆང་དྲི་མ་ཁ་ཡོང་དུས་ནི་ཕར་ཉོབ་ཐག་ཆོད་ནས་ཆང་འཐུང་ཡོང་དུས་ནི་རྣམ་རྟོག་ཟ་ཐག་ཆོད་འགྲོ་རེད་བ། འོ་དེ་འདྲ་ཅིག་ལ་དཔེ་བཞག་ཤག་ད་དེ་ངས་ང་མྱོང་མ་སོང་། ད་ང་རང་གི་མྱོང་བ་ཅིག་ངས་ཞུ་དགོས་རེད་བ། ཡང་རྣམ་པ་ཚོ་ཞལ་འདོན་མང་པོ་གསུང་བ་ཡང་ཉོབ་པ་ཡིན་གྱི་རེད། ཡང་ཏོག་ཙམ་ཅིག་སྦྱོར་བ་ཅིག་ལབ་ན་ཡིད་སྤྲོ་པོ་ཡོད་འགྲོ་རེད་བ། ངོ་མ་ངོ་མ་རྒྱ་གར་ནང་ང་ཚོ་བལ་ཡུལ་དུ་བ་ཡར་མར་བཱས་ནང་འགྲོ་དུས་སྐྱུག་པ་ཞེ་པོ་སྐྱུག་གི་ཡོད། རྣམ་པ་ཚོ་སྐྱུག་པ་སྐྱུག་གི་ཡོད་པས། སྐྱུག་པ་སྐྱུག་གི་རེད་བ། ང་ཡང་སྐྱུག་པ་ཞེ་པོ་སྐྱུག་གི་ཡོད་ད། ད་སྐྱུག་པ་སྐྱུག་ཡོང་དུས་ཙམ་པ་ལ། བཱས་མཐོང་བ་དང་ལ་རྣམ་རྟོག་རེ་ཟ་གི་ཡོད་ད། མ་འགྲོ་ན་རང་འགྲོ་རེད་བ། དངོས་གནས། བཱས་མཐོང་བ་དང་ལ་རྣམ་རྟོག་ཟ་ཐག་ཆོད། བཱས་སྐྱུག་པ་ཞེ་པོ་སྐྱུག་གི་ཡོད། བཱས་མཐོང་བ་དང་ལ་རེད་བ། ད་དེ་དུས་ག་རེ་བྱེད་རེད། ཕྱིས་སུ་བཱས་ཡག་པོ་ཞེ་པོ་དེ་འདྲ་རྫིག་པོ་ག་འདྲས་མཐོང་བ་ཡིན་ན་ཡང་། ཅིག་ཨོ་འདི་བཱས་དེ་བསྡད་ས་ཡག་ག་ལ། འདི་ནང་ལ་ཨེ་སི་འདུག་ཨ་མ་འདི་འདྲས་བསམ་བསམ་དུ་ཁྱོན་ནས་སྐྱེ་གི་མི་འདུག་ག་རེ་ཟེར་ན། ད་དོན་དག་རྡོག་རྡོག་དེ་སྐྱུག་པ་སྐྱུག་གི་ཡོད་རེད་བ། སྐྱུག་པ་སྐྱུག་པ་ཡིན་ཙང་བཱས་མཐོང་ཡོང་དུས་ནི་ཞེ་སྨད་རྒྱབ་ཡོང་གི་རེད། ད་འདི་ག་རེ་ཟེར་ན་འདི་ཉེན་ཆུང་རེད། ག་རེ་འདི་ག་བ་ཉེན་ཆུང་སྐྱེ་བ་ཟེར་ན། བཱས་ལ་ཉེན་ཆུང་སྐྱེ་བ་རེད་ད། བཱས་ལ་ཉེན་ཆུང་སྐྱེ་བ་རེད། སྐྱེ་སོང་ཡ། བཱས་མཐོང་ཡོང་དུས་ནི་རྣམ་རྟོག་ཟ་ཐག་ཆོད་རེད་བ་ད། ད་ངེད་ཀྱི་གཞན་དག་གཅིག་ཞུ་དགོས། ཡང་རྣམ་པ་ཚོ་སྤྲོ་པོ་ཡོད་པ་གཏོར་མོ་བྱས། ད་ངས་ངོ་ཤེས་པ་སྤུན་ཀྱག་ཅིག་ཡོད། ད་དེ་མིང་སྨོས་ན་ཆོག་ཡ་མ་རེད། རྡ་རམ་ས་ལ་རེད། རེད་བ། ཨ་ནི་ད་རྡ་རམ་ས་ལ་ཡར་ཞུ་དུས་ཙམ་པ་ཡ་གི་མ་ལ་གན་ཇི་ཡ་གི་ཞུ་དུས་མར་བབས་དུས་ཙམ་པ་ཡར་མར་མང་པོ་ཕེབས་པ་ར། རི་སྒང་ལ་ཡར་མར། འདི་བྱེད་དུས་ཨ་མ་ལགས་དེ་སུ་ར་ཙོང་ཁ་ཕེབས་ཡོད་དུས་བཱས་ནང་ཁྱོན་ནས་འགྲོ་སྙིང་བྲོ་མི་འདུག་ཟེར། སྐྱུག་པ་ཞེ་པོ་སྐྱུག་གི་འདུག་ཟེར། ད་བཱས་མཐོང་ཡོང་དུས་ནས་རྣམ་རྟོག་ཟ་གི་ཡོད་ཟེར། ད་སང་ཉིན་འགྲོ་རན་སོང་ན། ད་ལྟ་ཁོ་ནས་སང་ཉིན་མ་འགྲོ་གོང་ནས་སྐྱུག་པ་སྐྱུག་འགྲོ་སྐྱུག་འགྲོ་བྱེད་འདུག་ཟེར། སང་ཉིན་ཡ་བཱས་སྐད་རྒྱབ་ཡོང་དུས་ནས་སྐྱུག་པ་སྐྱུག་འོང་ཟེར། ད་ག་རེ་ཟེར་ན། ཁོ་ལ་ཞེན་པ་ལོག་རེད་བ། ཁོ་ལ་ཞེན་པ་རྒྱབ་རེད་བ། ཞེན་པ་གཏིང་ནས་ལོག་ཟེར་དེ་རེད་བ། ད་དེ་རེད་བ། བཱས་མཐོང་ཡོང་དུས་ནས་ཞེན་པ་རྒྱབ་རེད། ག་རེ་ཟེར་ན་ཁོ་སྐྱུག་པ་སྐྱུག་གི་ཡོད་རེད་བ། ད་བཱས་མཐོང་ཡོང་དུས་ནས་རྣམ་རྟོག་ཟ་གི་ཡོད་རེད་བ། དེ་འདྲ་ད་དེ་རེད། ད་ལྟ་ཉེན་ཆུང་ཟེར་ན་གང་ལྟར་སེམས་གཏིང་ནས་ཞེན་པ་ལོག་པ་དེ། ང་རང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད་བ། མི་དེ་མཐོང་ཡོང་དུས་ནས་ང་ཞེ་སྨད་རྒྱག་གི་ཟེར་ཡ་འདྲ་པོ་ཞིག་ད་རེད་བ། མཐོང་ཡོང་དུས་མཐོང་འདོད་མེད་མཁན་ཅིག་ད་དེ་ཨ་ལས་དཔེ་མཚོན་རེད་ད། དཔེ་རེད་ད། ད་དེ་ད་དོན་དག་དེ་ག་རེ་རེད་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། ཉེན་ཆུང་ཟེར་ན་འཁོར་བ་ལ་ཡ་ད་ཅིག་འཁོར་བའི་གི་བདེ་བ་ནང་ང་ཚོ་འཁོར་བའི་བདེ་བ་བདེ་སྡུག་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད་བ། འཁོར་བ་ལ་ཡ་ཞེན་བྱས་བསྡད་ཀྱི་ཡོད་རེད་བ། ཞེན་ཟེར་ན་ཆགས་པ་ཟེར་བ་རེད། སེམས་ཆགས་བྱས་བསྡད་ཀྱི་ཡོད་རེད་བ། སེམས་ཆགས་ཡ་ཡོད་མ་རེད་ཟེར་བ་རེད། འཁོར་བའི་གི་ནང་ལོགས་ལ་ཕུན་སུམ་ཚོགས་པ་བདེ་སྐྱིད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་ཐ་མ་ཨ་ནི་སྡུག་བསྔལ་གྱི་རང་བཞིན་ཅིག་རེད། ཐ་མ་སྡུག་བསྔལ་གྱི་རང་བཞིན་ཅིག་རེད། ཁོ་ལ་ཡིད་སྨོན་བྱེད་ཡ་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་ད། རེད་བ། དེ་ཡིན་ཙང་ད་རྣམ་པ་ཚོ་མཁྱེན་སོང་། ཡང་དཔེ་དེ་ལབ་དུས་ཙམ་པ་ལ་ཡང་དགོད་བྲོ་བར་བརྗོད་དེ་དོན་དག་གང་ལས་དུ་ཡང་མ་མཁྱེན་ན་ཡག་པོ་ཡོད་མ་རེད་བ། རེད་བ། ད་ལྟ་ངས་ད་ལྟ་བཱས་དང་དེ་ལ་དཔེ་སྦྱར་ནས་ཞུས་ཡིན་པ། ད་དོན་དག་རྡོག་རྡོག་དེ་ཉེན་ཆུང་ཟེར་དེ་ག་རེ་ཟེར་ན། འཁོར་བ་ལ་ཉེན་ཆུང་ཟེར། འཁོར་བ་ལ་ངེས་པར་འབྱུང་བ་ཟེར། འཁོར་བ་ལ་ངེས་པར་འབྱུང་བ་ཟེར། འཁོར་བ་ལ་ཞེན་མེད་གཏིང་ནས་ལོག་ཡ། ད་འཁོར་བ་ཟེར་མཁན་འདི་ལ་ཡིན་ན་དངོས་གནས་དྲང་གནས་ཆོ་མི་འདུག་བསམ། ད་རེད་བ། ད་ང་རང་ཚོ་འཁོར་བ་ཟེར་ན་ཡང་ང་རང་ཚོ་ནམ་རྒྱུན་ཐག་རིང་པོ་དེ་བསམ་བློ་གཏོང་དགོས་རེད་བ། འཁོར་བ་ཟེར་ན་སོ་སོ་བསྡད་ཡོད་པ་ཅིག་འཁོར་བ་ཟེར་ན་ཕར་སོ་སོ་བསྡད་སའི་གི་ཁང་པ་དང་ས་ཆ་འདྲ་པོ་དེ་འདྲའི་སྣང་བ་ཤར་བ་དེ་མ་རེད་ད། འཁོར་བ་ཟེར་ང་རང་ཚོ་དེ་ཟག་བཅས་ཉེར་ལེན་ཕུང་པོ་ད་ག་རང་འཁོར་བ་རེད་དེ། འདི་ཡོད་པའི་འདི་ཡོད་རེད་བ། ཟག་བཅས་ཉེར་ལེན་ཕུང་པོ་ད་ག་རང་གི་སྐྱེ་བ་ཡང་ནས་ཡང་དུ་ལེན་གྱི་ཡོད་རེད་བ། དེ་ག་རང་འཁོར་བ་རེད་དེ་ཡོད་ད། འདི་འདྲའི་ཅིག་ལུས་ཅིག་ཡོད་ཚར་བའི་གཞུག་གུ་ལ། ཁོ། བཟོ་ཡ་ག་རེས་བཟོས་རེད། བཟོ་ཡ་དེ་ག་རེ་ལས་དང་ཉོན་མོངས་ཀྱིས་བཟོས་བཞག་གི་རེད་བ། ལས་དང་ཉོན་མོངས་ཀྱིས་བཟོས་པ་ཡིན་ཙང་ཁོ། བཀྲ་མ་ཤིས་པ་ཅིག་མ་གཏོགས་ཡོད་མ་རེད་ད་ཁོ། བཀྲ་མ་ཤིས་པ་ཅིག་རྐྱང་རྐྱང་ཅིག་མ་གཏོགས་མེད་པ་ཡིན་ཙང་ཁོ་ལ་ཨ་ནི་ཡིད་སྨོན་སྐྱེ་ཡ་ཡོད་མ་རེད་ཟེར་བ་རེད་ད། རྣམ་པ་ཚོར་གོ་བ་ཆགས་སོང་ངས། གོ་བ་མ་ཆགས་ཆོག་ཡོད་མ་རེད་ད་ཡང་། ཁོས་ལུང་པ་གང་བཤད་སོང་དེ་ང་ཚོ་ནི་ཅི་ཡང་གོ་མ་སོང་ལ། སྔོན་མ་དེ་ནས་གསུང་ཆོས་གནང་དུས་ནང་པ་དེ་ཁ་ཤས་དེ་གསུང་གི་འདུག་ཅི་རིན་པོ་ཆེ་གསུང་ཆོས་ཡག་པོ་གནང་གོ་སོང་ཡ་ལ་དེ་སྐྱབས་སུ་མཆི་ད་མང་པོ་ཅིག་གསུངས་སོང་། ང་ཚོ་ནི་ཅི་ཡང་གོ་མ་སོང་ལ་དེ་ནི། དེ་གོ་བ་ཆགས་སོང་ཡ་ངེས་འབྱུང་ཟེར་དེ། ད་གཅིག་ཁེལ་ཡོད་པ་ཞིག་འོ་ད་ད་དེ་རིང་ངེས་འབྱུང་ཟེར་ན་ཨོ་དེ་འདྲ་ཅིག་ལབ་དགོས་ས་ད་ཟེར་ཞིག་དངོས་གནས་དོན་དག་མ་ཤེས་ན་ཕན་མ་ད་ད་རོ། ད་བྱས་ཙང་དེའི་བྱས་ད་ངེས་འབྱུང་ཟེར་མཁྱེན་སོང་བ། འཁོར་བ་ལ་ཞེན་པ་གཏིང་ནས་ལོག་པ་ཟེར་གྱི་ཡོད་ད་རོ། འོ་ཡ་དེ་འདྲ་ཅིག་ཟེར་གྱི་ཡོད་ད། ད་དེ་འདྲ་ཞེན་པ་གཏིང་ལོག་པ་ད་ག་ཟེར་ནི་ངེས་འབྱུང་སྐྱེས་པ་ཤོག་ཟེར་ནི་སྐྱེ་གི་རེད་པས་ཟེར་ན་ད་སྐྱེ་གི་མ་རེད། ད་ངེས་འབྱུང་སྐྱེ་ཡ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་ན། ད་ཐབས་ཤེས་གཉིས་ཡོད། ཤོ་ལོ་ཀ་གཉིས་གསུངས་འདུག་བ། རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ཚིག་དེ་མ་སྐྱོར་བ་ཡིན་ན། ཨ་ནི་ཁ་ས། ད་འདི་ཚིག་དེ་ཡར་འགྲོ་ན་ཁ་ས་ཚིག་དེ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། རེད་བ། མ་རེད་མ་རེད། སྐྱེ་ལྡན་ཐམས་ཅད་ཇུས་དང་འདུ་ཤེས་བདག་གིས་ཤེས་པར་བྱ། ཨ་ནི་ཁ་ས་གང་དག་སྲིད་པའི་བདེ་ལ་མ་དལ་འབྱོར་དལ་འབྱོར་དལ། རྣམ་དག་ངེས་འབྱུང་ལྡན་འདོད་ཞི་བའི་ཉིད། སྲིད་ལ་བརྐམ་པ་ཡི་ཀུན་ནས་སོང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། འོ་ཡ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་འཁོར་བའི་ཚེ་འདིའི་སྣང་ཤས་ལྡོག་ཟེར་བ། ཨ་ནི། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ད་ངེས་འབྱུང་སྐྱེ་དགོས་ཀྱི་ཡོད་དེ། ངེས་འབྱུང་སྐྱེ་ལུགས་སྐྱེ་སྟངས་དེ་ག་འདྲས་འདུག་རེད་ཟེར་ན། ངེས་འབྱུང་ཟེར་དེ་ག་རེ་ཟེར་ན་ད་ལྟ་ངས་ཞུས་ཡིན་པ། ཞེན་པ་གཏིང་ནས་ལོག་པའི། ང་ཚོ་འཁོར་བ་ལ་ཞེན་པ་གཏིང་ནས་ལོག་མི་འདུག་ང་རང་ཚོ་ཧ་གོ་གི་རེད་བ་ད། སེམས་འདི་ག་རེ་ཟེར་ན་འཁོར་བའི་ནང་ལ་ཆགས་བསྡད་པ་བྱས་ཙང་ཆགས་བསྡད་ཡིན་ན། སེམས་འདི་འདུག་ཆགས་བསྡད་པ་ཡིན་ན་ཨ་ནི་ཁོ་ལ་ཅིག་མཐར་ཐུག་མ་རེད་བ། ད་འཁོན་བསྡད་ན་བྱིའུ་ཅིག་ནས་ཁོ་གནམ་ལ་འཕུར་ཡས་ཀྱི་ནུས་པ་ཡོད་དེ། ཁོའི་རྐང་པ་དེ་ལ་ཐག་པ་ཅིག་འཁོན་བསྡད་ན་ཁོ་གནམ་ལ་འཕུར་ཐུབ་མ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ད་ང་རང་ཚོ་ཡང་གནམ་ལ་འཕུར་ཡས་ཀྱི་ཐར་པ་ཐོབ་ཡས་ཀྱི་གཤོག་པ་རེ་ཅིག་ད་ཡོད་དེ། ཡིན་ན་ཡང་ནུས་པ་དེ་ཆ་ཚང་ཡོད་རེད་དེ། འཁོར་བའི་གི་ཡང་ནམ་རྒྱུན་ང་ཚོ་ལབ་ཡ་ཁོ་ངའི་འཁོར་བའི་འཐེན་ཐག་ཡིན་ཟེར་ར་བ་འདི་རེད། རྐང་པ་ཐག་པ་བརྒྱབ་བྱས་དེ་ནི་བསྡམས་བཞག་ཡ་རེད་བ། འོ་བྱས་ཙང་བསྡམ་ཡས་དེ་ག་རེ་བསྡམ་དགོས་རེད་ཟེར་ན། ད་འཁོར་བའི་འཐེན་ཐག་དེ་མེད་པ་ག་འདྲས་བཟོ་དགོས་རེད་ཟེར་ན། ད་འདི་ལ་ནི་ང་རང་ཚོ་ཆགས་པ་དེ་ག་རེ་རེད་ཟེར་ན། ཚེ་འདི་ལ་ཆགས་པའི་ཆགས་པ་རེད་བ། འཁོར་བའི་ཚེ་འདི་གི་སྣང་ཤས་དང་ཕྱི་མའི་སྣང་ཤས་རེད་བ། ད་ཕྱི་མའི་སྣང་ཤས་དེ་མི་དགོས་པ་བྱས། ངས་དང་པོ་ཚེ་འདི་གི་སྣང་ཤས་ཟེར་བྱས་ན། ཚེ་འདི་གཅིག་པུ་ཅིག་ལ་ད་ཞེན་བསྡད་ཡོད་རེད་བ། ང་རང་ཚོ་རེད་བ། ཅིག་ཚེ་འདི་གི་སྣང་ཤས་ཟེར། སྣང་ཤས་ཟེར་ན་མཁྱེན་དགོས་རེད་ད། ཚིག་དེ་མར་སྐྱོར་ཡོང་དུས་ཙམ་པ་དོན་དག་རོབ་ཙམ་ཅིག་མཁྱེན་པ་ཡིན་ན་ནི་ཡག་པོ་རེད། རེད་བ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པའི་ཚེ་འདིའི་སྣང་ཤས་ལྡོག་ཟེར་གྱི་འདུག་བ། ཚེ་འདི་གི་སྣང་ཤས་ཟེར་ཚེ་འདི་གཅིག་པུ་ཅིག་ལ་ཞེན་བསྡད་ཡོད་རེད་བ། སྐྱེ་བ་ཕྱི་མ་ཁྱོན་ནས་མ་དྲན་པ་ཅིག་ཚེ་འདི་གཅིག་པུ་ཅིག་ལ་ཞེན་ཏེ་སེམས་ཆགས་ཅིག་བསྡད་ཡོད་རེད་བ། འོ་འདི་ཟེར་གྱི་ཡོད་རེད། ད་འདི་ལ་ཞེན་པ་ཡིན་ན་ཨ་ནི། ག་ཚོད་རེད། ཆོས་ཁོ་རང་མ་རེད་ལ་ད། ཆོས་ཁོ་རང་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། རེད་བ། དེ་ག་ཚོད་རེད། ད་སྣང་ཤས་དེ་ལྡོག་ཡས་ཀྱི་དོན་དག་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན་ནི། དེ་ག་ཚོད་རེད། ཚིག་དེ་ག་ཚོད་ཡིན། ཚིག་དེ་བརྗེད་འགྲོ། དལ་འབྱོར་རྙེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཁོ་ཡིད་ལ་གོམས་པའི་ཚེ་འདིའི་སྣང་ཤས་ལྡོག་ཟེར། དལ་འབྱོར་རྙེད་དཀའ་ཟེར་དུས་ཙམ་པ་ལ། དེ་ཚེ་འདི་གཅིག་པུ་དེ་ལ་སེམས་ཆགས་བསྡད་ཡོད་རེད་བ། ང་ཚོ་ད་དེ་ཆགས་ཡས་དེ་མེད་པ་ག་འདྲས་བཟོ་དགོས་རེད་ཟེར་ན། ད་དེ་ལ་དལ་འབྱོར་གྱི་མི་ལུས་ཅིག་ཡོད་དེ། ང་ཚོ་དལ་འབྱོར་གྱི་མི་ལུས་ཅིག་ཡོད་རེད་བ། དལ་འབྱོར་གྱི་མི་ལུས་དེ་རྩ་ཆེན་པོ་ཡིན་པ་དང་ཨ་ནི་ཁོ་རྩ་ཆེན་པོ་ཡིན་པ་དང་ཨ་ནི་མི་རྟག་པ་ཡིན་པ་དེ་བསམ་དགོས་ཀྱི་རེད་ལ། ད་དེ་གཉིས་བསམ་པ་ཡིན་ན། དལ་འབྱོར་གྱི་མི་ལུས་དེ་རྩ་ཆེན་པོ་ཡིན་པ་བསམ་པ་དང་མི་རྟག་པ་རེད་བསམ་པའི་བསམ་པ་དེ་ཡོད་པ་ཡིན་ན། ཨ་ནི་ད་ཚེ་འདི་ལ་ཚེ་གཅིག་པུ་ཚེ་འདི་ལ་རྐྱང་རྐྱང་ཞེན་བསྡད་ཡོད་རེད་བ། འོ་ད་འདི་ཨ་ནི་བསམ་པ་འདི་ལྡོག་འགྲོ་གི་རེད་ལ། ཚེ་འདི་ལ་ཞེན་ཟེར་ན་འདི་རེད། ད་ང་ཚོ་འཇིག་རྟེན་ཆོས་བརྒྱད་ཟེར་གྱི་འདུག་ནམ་རྒྱུན། ཚེ་འདི་ལ་ཞེན་པ་ཟེར་ན་ཚེ་འདི་ཨ་ནི་ལྟོ་གོས་ལྟོ་བྱས་རེད་བ། ཟ་ཡ་ཁ་ལག་བྱས། ད་ག་ནང་བཞིན་དུག་ལོག་བྱས། ཨ་ནི་གཏམ་གཅིག་བྱུང་ན་བསམ་ནས་འདི་གཅིག་པུ་གཅིག་ལ་ཡ་བསམ་བསྡད་ཡོད་རེད་བ། འདི་གཅིག་པུ་བསམ་བསྡད་ཡོད་རེད་བ། འདི་ལ་ཚེ་འདི་ལ་ཞེན་པ་ཟེར་བ། ད་ཚེ་འདི་གཅིག་པུ་གཅིག་ལ་ཞེན། འདི་ཞེན་པ་ཡིན་ན། ད་ང་རང་ཚོ་ཚེ་འདི་ལ་ཞེན་གྱི་ཡོད་མེད་ང་རང་ཚོ་ད་མཛུབ་བཙུགས་ཡ་མ་རེད། རང་ཕ་རྒྱབ་མི་རྒྱུ་ཐོ་རྒྱུ་སོ་སོ་ཧ་གོ་གི་རེད་བ། དེ་ཡིན་པ་ཡིན་ན་ཚེ་འདི་གཅིག་པུ་གཅིག་ལ་སེམས་ཆགས་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་ཆོས་ཆགས་ཀྱི་ཡོད་མ་རེད། ད་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་མི་ལ་མཛུབ་མ་བཙུགས་ཡ་ང་རང་མཛུབ་བཙུགས་རེད་བ། ད་ངས་རྣམ་པ་ཚོ་ལ་དེ་ནས་ཚུར་ཁུངས་འཁྱོལ་ལ་མ་འཁྱོལ་ལ་ཆོས་བཤད་འདྲ་བོ་བྱེད་དགོས་རེད་བ། བཤད་ཡ་དེ་ཆོས་བཤད་བྱེད་ཀྱི་ཡོད་རེད། ད་ངས་ཀྱི་དེ་ནས་མར་བཤད་དེ་ངའི་ཀུན་སློང་དེ། ངས་ཆོས་རེ་བཤད་ན་ཨོ་ཁོ་ཞེ་པོ་ཅིག་བཤད་ཡ་འདུག་ཁོ་ཞེ་པོ་མཁས་པ་རེད་བཤད་བསམ་མིའི་ལབ་གི་རེད་བསམ་པའི་བསམ་པ་དེ་སྐྱེས་སོང་ན་བཤད་ཡ་དེ་ཆོས་བཤད་ཀྱི་ཡོད་རེད་དེ། དོན་དག་སྡིག་པ་བསགས་ཡོད་རེད་ད། ཚེ་འདི་གཅིག་པུ་ཅིག་ལ་ཞེན་བསྡད། གཏམ་ལ་ཞེན་བསྡད་རེད་བ་ད། ང་ལ་གཏམ་ཅིག་བྱུང་ན་བསམ་བསྡད་རེད་བ། ད་བྱས་ཙང་ཆོས་ཆགས་ཀྱི་ཡོད་མ་རེད། རྣམ་པ་ཚོ་སོ་སོའི་ཆོས་གསན་དུས་ཡིན་ནའི་ད་ག་རང་དགོངས་པ་བཞེས་ཡ་རེད་བ། མ་རེད་པས། འོ་དེ་འདྲ་ཅིག་བྱས་ཙང་། ང་ཚོ་ད་ལྟ་ལམ་གཙོ་རྣམ་གསུམ་འདི་དངོས་སུ་རྗེ་རིན་པོ་ཆེ་གིས་གསུངས་པ་རེད་མ་གཏོགས། ད་འདི་གའི་ཚང་མ་ལ་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་འདི་རྗེ་རིན་པོ་ཆེ་གིས་འདུག་དངོས་སུ་ང་ཚོ་ལ་བང་བསྒྲིགས་མ་སོང་ན་ཉམས་ལེན་གནང་ཆོག་ཆོག་འདུག་བཟོས་པ་རེད་མ་གཏོགས། ང་ཚོ་བོད་ཀྱི་ཆོས་ལུགས་ས་སྐྱ་བཀའ་རྙིང་རྙིང་མ་ཚང་མ་གཅིག་པ་གཅིག་རྐྱང་རེད། ཐར་པ་ཐོབ་པ་ལ་ཐར་པ་ཐོབ་པའི་ཐབས་གསུངས་པ་ཤ་སྟག་རེད་བ། སངས་རྒྱས་ཀྱིས་ཆོས་ག་འདྲས་ཅིག་གསུངས་པ་ཡིན་ན་ཡང་ཐར་པ་ཐོབ་པའི་ཐབས་ཤིག་གསུངས་པ་ཤ་སྟག་རེད། དེ་ཡིན་དུས། ད་ཐར་པ་ཐོབ་པ་ལ་ངེས་འབྱུང་མེད་པར་འགྲོ་ས་ནི་ཡོད་མ་རེད། ཨ་ནི། བྱང་ཆུབ་ཀྱི་ག་ཟེར་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པར་འགྲོ་ས་ཡོད་མ་རེད། ད་འཁོར་བའི་རྩ་བ་གཅོད་དགོས་ཀྱི་འདུག་ན་ནི། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་མེད་པ་ནི་འགྲོ་ས་ཡོད་མ་རེད། ད་འདི་གསུམ་ལ་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་གཅིག་པ་རེད་མ་གཏོགས། འདི་ལ་ཨོ་ངས་འདི་དགེ་ལུགས་ཀྱི་ཆོས་རེད། འདི་རྙིང་མ་ཆོས་རེད། འདི་བཀའ་བརྒྱུད་ཆོས་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ད། ངེས་འབྱུང་འདི་དགེ་ལུགས་པའི་ཆོས་མ་རེད། སངས་རྒྱས་རྙིང་མའི་ཆོས་མ་རེད། བཀའ་བརྒྱུད་ཆོས་མ་རེད། ཚང་མའི་རེད་ད། དེ་ལམ་ཁ་ཡ་གི་འགྲོ་དགོས་ཀྱི་ད་ལམ་ཁ་འདི་གསུམ་འདི་སྒང་ལ་མ་འགྲོ་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། བྱས་ཙང་ང་རང་ཚོ་འོ་དེ་འདྲས་ཅིག་བྱས་རེད་བ། ཨ་ནི་ད་ག་རེ་ཞུ་དགོས་རེད། ད་ཚེ་འདི་ག་རེ་ཟེར་དགོས་རེད། ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ལ་ངས་ད་ཡང་དཔེ་མཚོན་གཅིག་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ད་ལྟ་དལ་འབྱོར་གྱི་མི་ལུས་འདི་རྩ་ཆེན་པོ་ཡིན་པ་དེ་དགོངས་པ་བཞེས་རེད་བ། ང་ཚོ་དལ་འབྱོར་གྱི་མི་ལུས་འདི་གི་སྟེང་ནས་ཨ་ནི། དལ་འབྱོར་གྱི་མི་ལུས་འདི་ཨ་ནི་ད་རྙེད་དཀའ་བ་འདི་ལ་དཔེའི་སྒོ་ནས་རྙེད་དཀའ་བ། རྒྱུ་ཡི་དཀའ་བ་རྙེད་དཀའ་བ་ཟེར་མང་པོ་ཞིབ་ཆ་ཡོད་རེད། ད་འདི་གས་མང་པོ་ཞིག་ཞུ་གི་བསྡད་ན་ཆོ་ཡོད་མ་རེད། ད་དལ་འབྱོར་གྱི་མི་ལུས་འདི་ད་ག་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ་ནི་ཕན་གྱི་ཡོད་མ་རེད་བ། ང་ཚོ་ལ་དཔེར་ན་ས་ང་ལ་པེ་ཤག་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་ནི་ཕན་གྱི་མི་འདུག་བ། པེ་ཤག་བཟོ་བར་འགྲོ་དགོས། ལས་ཀར་འགྲོ་དགོས་ཀྱི་འདུག་བ། འདི་གཅིག་པ་ནང་བཞིན་རྒྱུ་སྒྲུབ་དགོས་ཀྱི་ཡོད་རེད་བ། བྱས་ཙང་གི་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་བྱེད་པ་ལ་མི་ལུས་ཐོབ་པའི་རྒྱུ་དེ་ག་རེ་བསགས་པ་རེད་ཟེར་ན། ད་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་དགོས་ཀྱི་ཡོད་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། ཨ་ནི་དེ་སྒང་ལ་ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ཨ་ནི་སྦྱིན་པ་གཏོང་བ་ལ་སོགས་ཕར་ཕྱིན་དྲུག་ལ་བསླབ་སོང་ན་ཨ་ནི་དལ་འབྱོར་གྱི་མི་ལུས་ཐོབ་ཀྱི་ཡོད་རེད་བ། ད་རྒྱུ་དེ་འདི་འདྲ་ཅིག་རེད། བྱས་ཙང་ང་རང་ཚོའི་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་པ་འདི་ང་ཚོའི་སྐྱེ་བ་སྔ་མ་འདི་གི་ད་ཅིག་ཚུལ་ཁྲིམས་ཡག་པོ་སྲུང་། ཨ་ནི་སྦྱིན་པ་བཏང་བ་ལ་སོགས་པ་དེ་སྨོན་ལམ་ཡག་པོ་བརྒྱབ། དེ་འདྲས་བྱས་ནས་ཨ་ནི་འབྲས་བུ་དེ་ད་ལྟ་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་བསྡད་ཡོད་རེད་བ། ད་དལ་འབྱོར་གྱི་མི་ལུས་དེ་ཐོབ་པ་ཡིན་ཙང་དལ་འབྱོར་མི་ལུས་དེ་ད་མི་ལུས་ཙམ་མ་རེད། ཨ་ནི་དལ་འབྱོར་གྱི་མི་ལུས་ཟེར་དུས་དལ་བ་ཟེར་དེ་ག་རེ་ཟེར་ན། དལ་བ་ཟེར་དེ་ཆོས་བྱེད་ཡ་ལ་དལ་བ་ཡོད་པ་ཟེར། སོས་དལ་ཟེར། ང་ཚོ་ནམ་རྒྱུན་ད་རིང་ང་དལ་པོ་ཡོད་ལབ་ཡ་ཅིག་ཡོད་རེད་བ། ང་ད་རིང་དལ་པོ་ཡོད་ཟེར་དུས་ཙམ་པ་དུས་ཚོད་ཡོད་ཡོད་ཟེར་གྱི་ཡོད། ད་ང་ཚོ་ནམ་རྒྱུན་ང་ད་རིང་དུས་ཚོད་ཡོད་ཟེར་ལས་ཀ་མེད། ད་རིང་ང་དུས་ཚོད་ཡོད་ཟེར་དུས་ཙམ་པ་ལ་ང་ཚོ་ང་དལ་པོ་ཡིན་ཟེར་དུས་ད་ང་ཚོ་གླིང་ག་ད་ང་འགྲོ་བ་ད་འཁྱམ་འཁྱམ་འགྲོ་ཡ་དེ་འདྲའི་དུས་ཚོད་ཡོད་ཟེར་ང་ཚོ་སྣང་བ་ཞེ་དྲག་ཡོད་མ་རེད་བ། ད་དལ་བ་ཟེར་དེ་ཆོས་བྱེད་པ་ལ་དུས་ཚོད་ཡོད་པ་ཅིག་ལ་དལ་བ་ཟེར་གྱི་ཡོད། ད་ཆོས་བྱེད་ཡ་ལ་དུས་ཚོད་ཡོད་སོང་ན་དལ་བ་རེད། ཆོས་བྱེད་ཡ་ལ་དུས་ཚོད་མེད་ན་དེ་དལ་བ་མ་རེད་ད། ཁ་ཐུག་ཞུས་པ་ཡིན་ན་དེ་འདྲ་ཅིག་རེད་བ། ད་ང་ཚོ་འདི་ཡི་ལྡོག་ཕྱོགས་འདི་ད་མི་ཁོམ་པ་གནས་བརྒྱད་ཡོད་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ཟེར་དུས་ལ་ད་མི་ཁོམ་པའི་གནས་རེད་བ། མི་ཁོམ་པ་ཟེར་ན་ཆོས་བྱེད་ཡ་ལ་མི་ཁོམ་པ་རེད་བ། ད་དཔེར་ན་དམྱལ་བ་ཡི་དྭགས་དེ་འདྲའི་གནས་སོང་ན་སྡུག་བསྔལ་ཁོ་རང་རྐྱང་རྐྱང་གིས་དེ་ནི་ཆོས་བྱེད་ཡ་ས་དྲན་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་རེད། བྱས་ཙང་ད་དལ་བ་འདི་ད་ངོས་བཟུང་རེད་བ། ཨ་ནི་ག་རེ་ཟེར་དགོས། དལ་འབྱོར་གྱི་མི་ལུས་ཟེར་དེ་རྩ་ཆེན་པོ་ཡིན་པ་དང་། དེའི་སྟེང་ནས་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དེ། ད་དེའི་ཐོག་ནས་དཔེར་ན་ང་རང་ཚོ་དེ་ཁ་ལག་ཟ་ཡ་འཐུང་ཡ་འདྲ་པོ་དང་ཨ་ནི་དེ་འདྲའི་གཅིག་པུ་ཅིག་བསམ་བློ་བཏང་ན་ད་དེ་ཚོ་དུད་འགྲོ་གིས་བྱེད་ཐུབ་ཀྱི་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དུད་འགྲོ་དང་མི་གི་ཁྱད་པར་དེ་ག་རེ་ཟེར་ན། ལྟོ་གོས་གཅིག་པུ་ཅིག་མ་ཡིན་པར་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་ཕན་ཆད་དུ་མ་མཐའ་ལ་ཡིན་པའི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་བསམ་བློ་བཏང་ཐུབ་མཁན་ཞིག་དགོས་ཀྱི་ཡོད་ས་རེད། ད་ཆོས་དང་ཆོས་མ་ཡིན་པའི་གི་དཔེར་ན་ཆོས་པ་ཡིན་མིན་ཟེར་དེ་ཁ་ཤས་ལ་ཨོ་ང་དེ་དཔེར་ན་ང་འདྲ་བོ་ཅིག་གྲྭ་ཆས་གོན་ཏེ་ཨོ་ཆོས་པ་རེད། ད་ང་མི་ནག་པ་རེད། ཆོས་པ་མ་ཡིན་པ་དེ་འདྲས་མ་རེད། ཆོས་ག་རེ་ཟེར་དགོས། ཆོས་པ་ཡིན་མིན་གྱི་ས་མཚམས་དེ་སྐྱེ་བ་ཕྱི་མ་ཕན་ཆད་བསམ་ཐུབ་མཁན་བྱས་ན་རེད་བ། ཚེ་འདི་ལས་སྐྱེ་བ་ཕྱི་མ་དཔེར་ན་ད་ངས་ཁ་ཐུག་ཞུ་བཞག་རེད། མི་རྟག་པ་ཟེར་དེ་བསམ་བློ་བཏང་ཡོང་དུས་ཙམ་པ་ལ། ཨོ། ཚེ་འདི་ལས་སྐྱེ་བ་ཕྱི་མ་དེ་གལ་ཆེ་རེད་བསམ་པའི་བསམ་བློ་ཅིག་འཁོར་ཐུབ་ཐུབ་ན། ད་འདི་ཆོས་པ་རེད་དེ་ཡ་རེད། ག་དུས་ཡིན་ནའི་ཆོས་པ་ངོ་མ་དེ་འདི་རེད་དེ་ད། མི་སྐྱ་ཡིན་ན་རེད། གྲྭ་པ་ཡིན་ན་རེད། རེད་བ། ཨོ་དེ་རེད་ད། བྱས་ཙང་ཨོ་དེ་འདྲས་ཅིག་ལ་ད་ཆོས་པ་ཟེར་གྱི་ཡོད་རེད་བ། ཨོ་དེ་རེད་ད། དེ་འདྲས་ཅིག་ཞུ། ད་དེ་ལས་ག་རེ་ཞུ་དགོས་རེད། ཚེ་འདི་གཅིག་པུ་ཅིག་ལ་ཞེན་པ་ཡིན་ན་ད་དེ་ཆོས་ཆགས་ཀྱི་ཡོད་མ་རེད་ཟེར་ད་ངས་ཞུས་ཡིན་པ། དཔེར་ན་ད་ལྟ་བཀའ་གདམས་ཀྱི་བསྟན་པའི་མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རྣམ་པ་ཚོ་མཁྱེན་གྱི་རེད། ད་དེ་ཁོང་གིས་ཨ་ནི་མི་གཅིག་ག་རེ་ཞུ་དགོས་རེད། སྐོར་ར་རྒྱབ་བྱས་བསྡད་ཡོད་ཟེར་བ། མཆོད་རྟེན་ལ་སྐོར་ར་རྒྱབ་ཡོད་ན་སྐོར་ར་རྒྱབ་བསྡད་ཡོད་ཟེར་བ། ཨ་ནི་སྐོར་ར་རྒྱབ་བསྡད་དུས་ཙམ་པ་ལ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁོང་ལ་ཡ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་སྐོར་ར་རྒྱག་གི་ཡོད། ལན་བསྐྱོན་འདུག་ཡ་ལན་རྒྱག་ཡོད་ཟེར་རོ། སྐོར་ར་རྒྱག་པ་ད་ཡག་པོ་རེད། དེ་ལས་ཆོས་བྱས་ན་དགའ་གི་མ་རེད་པས། གསུངས་འདུག་བ། ཡང་མི་འདི་གང་ཐམས་ཅད་ནི་ཕྱག་འཚལ་གྱི་ཡོད་ཟེར་བ། ཕྱག་འཚལ་བསྡད་དུས་གང་ཐམས་ཅད་ནི་ག་རེ་བྱེད་ཡོད། ང་ཕྱག་འཚལ་ཡོད། ཕྱག་འཚལ་བ་ད་ཡག་པོ་རེད། དེ་ལས་ཆོས་ཅིག་བྱས་ན་དགའ་གི་མ་རེད་པས་གསུངས། ཡང་གང་ཐམས་ཅད་ནི་ཨོ་སྒོམ་རྒྱག་བསྡད་ཀྱི་ཡོད་ཟེར་བ། སྒོམ་རྒྱག་བསྡད་དུས་ད་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར། ང་སྒོམ་རྒྱག་གི་ཡོད་ཟེར། ཡང་སྒོམ་རྒྱག་ཟེར་ནི་སྒོམ་རྒྱག་པ་ད་ཡག་པོ་རེད། དེ་ལས་ཆོས་བྱས་ན་ཡག་གི་མ་རེད་པས། ད་བླ་མ་འདི་ག་རེ་རེ་གསུང་དགོས་མེད་ཙང་ངས་བྱས་ཚད་གང་ག་ལ་བྱས་ཙང་འོ་དེ་འདྲས་ཅིག་ལ་ད་ཆོས་པ་ཟེར་གྱི་ཡོད་རེད་བ། འོ་དེ་རེད་ད། དེ་འདྲས་ཅིག་ཞུ། ད་དེ་ལས་ག་རེ་ཞུ་དགོས་རེད། ཚེ་འདི་གཅིག་པུ་ཅིག་ལ་ཞེན་པ་ཡིན་ན་ད་དེ་ཆོས་ཆགས་ཀྱི་ཡོད་མ་རེད་ཟེར་ད་ངས་ཞུས་ཡིན་པ། དཔེར་ན་ད་ལྟ་བཀའ་གདམས་ཀྱི་བསྟན་པའི་མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། རྣམ་པ་ཚོ་མཁྱེན་གྱི་རེད་ཨ། ད་དེ་ཁོང་གིས་ཨ་ནི་མི་གཅིག་ག་རེ་ཞུ་དགོས་རེད། སྐོར་ར་བརྒྱབ་བྱས་བསྡད་ཡོད་ཟེར་བ། མཆོད་རྟེན་ལ་སྐོར་ར་བརྒྱབ་ཡོད་ན་སྐོར་ར་བརྒྱབ་བསྡད་ཡོད་ཟེར་བ། ཨ་ནི་སྐོར་ར་བརྒྱབ་བསྡད་དུས་ཙམ་པ་ལ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁོང་ལ་ཡ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་སྐོར་ར་རྒྱག་གི་ཡོད། ལན་བསྐྱོན་འདུག་ཡ་ལན་རྒྱག་ཡོད་ཟེར་རོ། སྐོར་ར་རྒྱག་པ་ད་ཡག་པོ་འདི་ལས་ཆོས་བྱས་ན་དགའ་གི་མ་རེད་པས། གསུངས་འདུག་བ། ཡང་མི་འདི་གང་འཚམ་ཅིག་ནི་ཕྱག་འཚལ་གྱི་ཡོད་ཟེར་བ། ཕྱག་འཚལ་བསྡད་དུས་གང་འཚམ་ཅིག་ནི་ག་རེ་བྱེད་ཡོད། ང་ཕྱག་འཚལ་ཡོད། ཕྱག་འཚལ་བ་ད་ཡག་པོ་རེད། འདི་ལས་ཆོས་ཅིག་བྱས་ན་དགའ་གི་མ་རེད་པས་གསུངས། ཡང་གང་འཚམ་ཅིག་ནི་ཁོ་སྒོམ་རྒྱག་བསྡད་ཀྱི་ཡོད་ཟེར་བ། སྒོམ་རྒྱག་བསྡད་དུས་ད་ཁྱེད་རང་ག་རེ་བྱེད་ཡོད་ཟེར། ང་སྒོམ་རྒྱག་གི་ཡོད་ཟེར། ཡང་སྒོམ་རྒྱག་ཟེར་ནི་སྒོམ་རྒྱག་པ་ད་ཡག་པོ་རེད། འདི་ལས་ཆོས་བྱས་ན་ཡག་གི་མ་རེད་པས། ད་བླ་མ་འདི་ག་རེ་རེད་གསུང་དགོས་ན་ཟེར། ངས་བྱས་ཚད་གང་ག་ལ་ཆོས་བྱེད་ཡིན་བསམ་པ་མ་རེད་པས་ན་སོང་། ཨ་ནི་ཆོས་ཟེར་ན་ག་རེ་ཅིག་ལ་ཟེར་གྱི་ཡོད་རེད་པས། ཡ་ཞུས་ཡིན་ཟེར་བ། དེ་ཞུ་དུས། ཚེ་འདི་བློས་བཏང་བ། ཚེ་འདི་བློས་བཏང་བ་ཞིག་དགོས་ཀྱི་རེད། གསུངས་འདུག་ཚེ་འདི་བློས་བཏང་བ། ཚེ་འདི་བློས་བཏང་བ། ཚེ་འདི་བློས་བཏང་དགོས་དགོས་རེད། ཐ་མ་གསུམ་གསུངས་ཡིན་ཟེར། དེ་ལན་ནི་དེ་བྱུང་ན་ཆོས་རེད། རེད་བ། ད་དེ་འདྲ་ཡིན་དུས་ཚེ་བློས་བཏང་ཟེར་དེ་ད་དཔེ་མཚོན་ཙམ་ཞུས་ན། ད་རྗེ་བཙུན་མི་ལ་དང་ཁོ་རང་འདྲ་འདྲ་པོ་དེ་འདྲ་ཡིན་ན་ད་དངོས་གནས་དྲང་གནས་ཚང་མ་བློས་བཏང་བྱས་རེད་བ། ལྟོ་གོས་དང་ཚོ་ཚང་མ་བློས་བཏང་བྱས་རི་ལ་བཞུགས་པ་དེ་འདྲའི་ང་ཚོས་འཇོན་གྱི་མ་རེད་བ། ད་ང་ཚོ་ཚེ་བློས་བཏང་ཟེར་དེ། བློས་བཏང་ཟེར་དུས་ཙམ་པ་ལ་ང་རང་ཚོ་ཅིག་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། ནང་གི་ཡོ་བྱད་རེད། དུག་ལོག་རེད། དངུལ་དང་ག་རེ་ཡིན་ནའི་བློས་བཏང་ཟེར་དུས་ཚང་མ་ཕར་ཚང་མ་གཡུག་བྱས་མེད་པ་བཟོས་བྱས་ཆོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། རེད་བ། ད་ངས་ཀྱི་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་འདི་ཚེ་བློས་བཏང་བའི་གི་ཚེ་འདི་ལ་ཡང་འདི་བཤད་ཀྱི་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་རེད་བ། རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་ཚེ་བློས་བཏང་བའི་གི་དཔེ་མཚོན་ཅིག་ལ་བརྩིས་བཞག་ནས། པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་པ་ཡིན་ད། ཨ་ནི་ཁོང་ཅིག་ཚེ་བློས་བཏང་བའི་གི་དཔེ་མཚོན་ཅིག་ལ་ཁོང་ཅིག་བཞག་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཆ་བཞག་ན་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་བཞག་ན་འགྲིག་གི་རེད་བ། ང་རང་ཚོ་༸སྐྱབས་མགོན་རིན་པོ་ཆེ་རྟག་པར་གསུངས་བསྡད་ཀྱི་འདུག་བ། ད་ང་རྒྱ་གར་གཞུང་གི་སྐུ་མགྲོན་རེད། རེད་བ། ང་བས་རྒྱ་གར་གཞུང་གི་སྐུ་མགྲོན་ཡུན་རིང་ཤོས་དེ་རེད་གསུང་གི་ཡོད་རེད་བ། ཁོང་གི་གསོལ་ཕོགས་དང་ཚང་མ་རྒྱ་གར་གཞུང་གིས་ཕུལ་གྱི་ཡོད་རེད་བ། ད་ག་རང་གིས་འགྲིག་གི་འདུག་གསུང་གི་ཡོད་རེད་བ། ད་ཁོང་ང་ཚོ་ནམ་རྒྱུན་མཁྱེན་གྱི་ཡོད་རེད། ཕུལ་མཁན་མང་པོ་ཞིག་ཡོད་རེད་དེ། ཕུལ་མཁན་ཡོད་ཚད་ཚང་མ་ལ་སྤྱི་ཚོགས་ཀྱི་བདེ་རྩ་ཤ་སྟག་ལ་བཏང་གནང་གི་ཡོད་རེད་བ། དེ་ངའི་གི་རེད། དེ་པེ་ཤག་དང་དངུལ་ག་འདྲས་ཕུལ་མཁན་ཡོད་ན་དེ་ངའི་རེད་བསམ་བསམ་གྱི་ཞེན་པ་དེ་ཡོད་མ་རེད། རེད་བ། དེ་སྤྱི་ཚོགས་བདེ་རྩ་རྐྱང་རྐྱང་པ་དེ་ཡོད་དེ་ཞེན་པ་མེད་པ་ཡིན་ཙང་ད་སོ་སོ་ལ་ཡོད་པ་ཡིན་ན་ཡང་ཁོ་བློས་བཏང་ཚར་སེམས་ནས་ཁོ་བློས་བཏང་ཚར་དུས་ཁོ་ཕར་གཡུག་གཡུག་མེད་པ་བཟོ་ཡ་དེ་རེད་མི་འདུག་བ། བཏང་དགོས་ས་ག་པར་དུ་བཏང་གནང་གི་འདུག་བ། བྱས་ཙང་སྤྱི་ཚོགས་ཀྱི་བདེ་རྩ་ཟེར་ན་མཁྱེན་གྱི་རེད་བ། ཏཱ་ལའི་བླ་མ་ཊ་སི་ཊི་ལབ་ཀྱི་འདུག་བ། ནམ་རྒྱུན་ཚོགས་པ་ཡོད་རེད་བ། ཁོང་ཚོ་བརྒྱུད་ནས་གང་བྱུང་བ་དེ་ཚང་མ་ལ་དུ་ཕར་ཚུར་བཏང་གནང་གི་ཡོད་རེད་བ། འོ་དེ་ནས་དཔེ་མཚོན་ཞུས་ན་ཨ་ནི་དེ་འདྲའི་རེད་ཤག་དཔེར་ན་ང་རང་ཚོ་ད་ལྟ་ངས་ཞུས་པ་འཁོར་བ་དཔེར་ན་ཚེ་འདི་བློས་བཏང་ཟེར་དུས་ང་རང་ཚོ་དཔེར་ན་ང་ཚོའི་ད་ལྟ་ང་ཚོའི་གི་མི་ལུས་འབྱོར་བ་དལ་འབྱོར་གྱི་མི་ལུས་གཟུགས་པོ་འདི་ཆ་བཞག་ན། ང་ཚོའི་ད་ལྟ་ང་རང་ཚོའི་གཟུགས་པོ་འདི་ཆ་བཞག་ན་ད་ང་རང་ཚོ་ནམ་རྒྱུན་སོ་སོ་ད་ལྟ་འཁོར་བ་ཟེར་དེ་ངས་ཕྱི་ལོགས་ལ་ཡོད་མ་རེད་ཞུས་ཡིན་པ། ང་རང་ཚོའི་གི་གཟུགས་པོ་འདི་ང་ཚོའི་ཆོས་བྱེད་ཡག་གི་གཟུགས་པོ་འབྱོར་བ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཁོ་རང་འཁོར་བ་རེད་དེ་རེད་བ། ཁོ་བློས་བཏང་ཟེར་དུས་ཙམ་པ་ལ་ང་ཚོའི་གཟུགས་པོ་འདི་ལ་བདག་པོ་མ་རྒྱབ་གཡུག་ཤོག་ག་རེ་བྱས་ནས་བྱེད་བཅུག་ཟེར་གྱི་ཡོད་མ་རེད། ཁོ་ལ་ཞེན་ཆགས་བྱེད་ཀྱི་ཡོད་མ་རེད་ཟེར་བ། སོ་སོའི་གཟུགས་པོ་འདི་ལ་ཞེན་ཆགས་དེ་དེ་ལ་སེམས་འཆང་བསྡད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། རེད་བ། ད་འོ་ན་བློས་བཏང་ག་རེ་ག་རེ་ཡིན་ནའི་བྱེད་ཆོག་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་འོ་ན་འཕྲོད་བསྟེན་བྱེད་དགོས་རེད་པས་ཟེར་ན། ང་ཚོ་གཟུགས་པོ་འཕྲོད་བསྟེན་བྱེད་དགོས་རེད་བ། ཚེ་རིང་པོ་བསྡད་དགོས་རེད་བ། ཚེ་རིང་པོ་བསྡད་ནས་དོན་དག་ག་རེ་བྱེད་དགོས་རེད་ད། ཚེ་རིང་པོ་བསྡད་སོང་ན་དེ་ནི་ཆོས་བྱེད་ཐུབ་དགོས་རེད་བ། ལུས་རྟེན་འདི་འདྲས་ཅིག་གི་ཡ་ནི་ཡོད་ཚར་བའི་གཞུག་མི་ལུས་འདི་ལུས་རྟེན་འདི་འདྲས་ཅིག་ཡོད་ཚར་བའི་གཞུག་ལུས་རྟེན་འདིའི་སྟེང་ནས་ཆོས་སྒྲུབ་ཐུབ་དགོས་རེད་བ། དཔེར་ན་ང་རང་ཚོ་མང་ཆེ་ད་དགེ་འདུན་པ་ཚོ་ཞུ་མི་དགོས་རེད། ང་ཚོ་ཁྱིམ་པ་ཚོ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། དགེ་བསྙེན་གྱི་སྡོམ་པ་ཞུ་སོ་ཐར་གྱི་སྡོམ་པ་དགེ་བསྙེན་སྡོམ་པ་ཞུ་མ་མྱོང་ཡང་ཡོད་མ་རེད་བ། ཧ་ལམ་རེད་བ། དེ་འདྲས་ཀྱི་སྡོམ་པ་རྩ་ཆེན་པོ་འདི་ད་ལྟ་དལ་འབྱོར་གྱི་མི་ལུས་རྟེན་འདི་འདྲས་ཅིག་མ་གཏོགས་དུད་འགྲོའི་རྟེན་ལ་ཐོབ་ཐུབ་ཡ་ཡོད་མ་རེད། རེད་བ། ཨ་ནི་ངས་ཡང་ཅིག་ཞུས་པ་ཡིན་ན་ལོ་གཉིས་གསུམ་གྱི་སྔོན་ལ་ཡིན་པ་ཡོད། སྐྱབས་མགོན་རིན་པོ་ཆེ་གིས་ལ་དྭགས་ལ་ཨ་ནི་ག་རེ་ཟེར་དགོས་རེད། གསུང་ཆོས་ཤིག་གནང་བསྡད་པའི་སྒང་ལ་ཉིན་ཅིག་རྒན་མོ་རྒན་ཁོག་ཅིག་ཕ་གི་ཟུར་འདི་ནས་ཚུར་རྣམ་པ་ཚོ་མང་པོ་དྲ་རྒྱ་ནང་བཀྲམ་སོང་ང་གཟིགས་ཡོད་རེད་བ། བཀྲམ་ལས་ནི་སྐྱབས་མགོན་རིན་པོ་ཆེ་གིས་མཇལ་ཁ་གནང་བྱེད་དུས་ཨ་ནི་མོ་དེ་ཡར་ཞུ་དུས་ཙམ་པ་ད་ང་དེ་ཤི་མ་ཐུབ་པ་བསྡད་ཡོད། དཔེ་བདག་པོ་རྒྱག་མཁན་མེད་པ་བྱས་དཔེ་ཐབས་སྐྱོ་པོ་བྱས་བསྡད་ཡོད། རེད་བ། གཟུགས་པོ་འདི་ཚོ་པུ་ར་བཀུམ་བདག་པོ་རྒྱག་མཁན་མེད་པ་དེ་འདྲས་བསྡད་ཡོད་ཞུ་དུས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕར་ཐུགས་གསོ་གནང་བྱས། ཨ་ནི་ཁྱེད་རང་ཆོས་ཐོག་ཏུ་འགུལ་སྐྱོད་རྒྱབ་ཐུབ་ཀྱི་འདུག་པས། རེད་བ། ཆོས་ཐོག་འགུལ་སྐྱོད་རྒྱབ་ཐུབ་ཀྱི་འདུག་པས། ཆོས་ཐོག་འགུལ་སྐྱོད་རྒྱབ་ཐུབ། ཆོས་ཐོག་འགུལ་སྐྱོད་རྒྱབ་ཐུབ་ན་ཡག་པོ་རེད། མ་ཎི་བགྲངས། སེམས་ཅན་དུད་འགྲོ་གླང་ཆེན་འདྲ་བོ་ཅིག་ནས་གཟུགས་པོ་ཏག་ཏག་ཞིག་གཟུགས་པོ་སྟོབས་ཆེན་པོ་ཞིག་ཡོད་རེད་དེ། ཁོ་གཟུགས་པོ་སྟོབས་ཆེན་པོ་ཡིན་ན་མ་ཎི་བགྲངས་ཤོག་ཁྱོད་མ་ཎི་བགྲངས་ད་ལྟ་ཁྱོད་རང་སངས་རྒྱས་ཀྱི་རེད་ཟེར་ན་ཁོ་མ་ཎི་ཚིག་གཅིག་བགྲང་ཤེས་ཀྱི་མ་རེད་བ། ཁོ་ལུས་རྟེན་འདི་གི་ཁྱད་པར་ཤོར་བ། མིའི་ལུས་རྟེན་འདི་དཔེ་མ་སྲིད་ཀྱི་ད་གལ་ཆེན་པོ་ཆུང་ཙག་ལ་ཡིན་ནའི་དེ་འདྲ་ཡོང་གི་འདུག་བ། ཁོ་བྱས་ཙང་ང་རང་ཚོ་གི་དལ་འབྱོར་གྱི་མི་ལུས་འདིའི་སྟེང་ནས་ ཚང་མ་སྒྲུབ་ཐུབ་དགོས་རེད། བྱས་ཙང་ཚེ་རིང་པོ་ཡོང་ཡ་དེ་ལ་ཚེ་རིང་པོ་ཡོང་། གཞན་བསམ་བློ་ཅིག་བཏང་ན། ང་མི་ཚེ་འདི་མི་ཚེ་དོན་དང་ལྡན་པ་ཚོ་མི་ཚེ་སྐྱེལ་ཡ་དེ་ག་རེ་རེད། ད་ང་ཤི་ཡའི་ཆེད་དུ་སྐྱེ་བ་ལེན་པ་རེད་པས། ཡང་མིན་ན་ཁ་ལག་ཟ་ཡའི་ཆེད་དུ་སྐྱེ་བ་ལེན་པ་རེད་པས། དེ་མ་རེད་པ། བྱས་ཙང་གི་ག་སོགས་དལ་འབྱོར་གྱི་མི་ལུས་འདི་བླངས་རྗེས་ད་ཅིག་གོ་ཆོད་པ་ཅིག་བྱས་དེ་ག་རེ་རྟེན་འདི་གི་ཐོག་ནས་ད་ཆོས་ག་རེ་ཡིན་ནའི་ད་སྐྱེ་བ་ཕྱི་མ་གཏན་གྱི་འདུན་པ་ཚང་མ་ལ་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད་པ། བྱས་ཙང་གི་ཁོ་ལ་ཞེན་ཆགས་བྱེད་ཀྱི་ཡོད་མ་རེད། ཁོ་མེད་པ། ཁོ་ལ་ཁོ་ཞེན་ཆགས་བྱེད་དུས་ཙམ་པ་ང་རང་ཚོའི་ལུས་རྟེན་འདི་རྩ་ཆེན་པོ་ཡོད་ཙང་དེ་ནི་སོ་སོའི་གི་ཁོ་དང་ཚང་མ་ལ་ཁོ་དེ་ལུས་རྟེན་འདི་སྲུང་སྐྱོབ་བྱེད་དོན་དག་དུས་ཚོད་ཡོད་ཚད་དེ་ལ་ཁོ་ལ་བཏང་། ཨ་ནི་ཁོ་ལ་དོན་དག་སྙིང་པོ་དེ་ལེན་མ་ཐུབ་པ་ཆགས་ཀྱི་ཡོད་རེད་པ། ཁོ་སྲུང་སྐྱོབ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཨོ་ཁོ་སྲུང་སྐྱོབ་མ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཁོ་ན་སོང་ན་ངའི་ཆོས་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་བསམ་བློ་བཏང་དགོས་རེད་པ། ད་དེ་འདྲ་དཔེར་ན་ཆ་བཞག་ན་བཞི་བརྒྱ་པ་ནང་ཚིག་བརྗོད་ད་དེ་དྲངས་པ་ཡིན་ན་ང་ལྐོག་ལབ་བསྡད་འདུག་ཚིག་དྲན་གྱི་འདུག་པས། ལུས་འདི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོར་ཆེ། དེ་འཕགས་པ་ལྷ། འཕགས་པ་ལྷ་ལབ་ན་མཁྱེན་གྱི་རེད་པ། ཁྱེད་རང་ཚོ་ཨཱརྱ་དེ་བ། ཁོང་གིས་ལུས་འདི་དགྲ་ལྟར་མཐོང་མོད། དེ་ལྟ་ན་ཡང་དེ་བསྲུང་བྱ་ཟེར་དུས། ང་རང་ཚོའི་ལུས་འདི་དགྲ་ནང་བཞིན་རེད་ཟེར་བ། ད་ང་ཚོ་ལུས་འདི་དགྲ་ནང་བཞིན་རེད་པ། ཁོ་ག་རེ་ཟེར་ན། རྒྱུ། སྒྲུབ་པའི་རྒྱུ་དེ་ལས་དང་ཉོན་མོངས་ཀྱིས་བྱུང་བ་ཡིན་ཙང་ལུས་རྟེན་འདི་འདྲ་ཅིག་ལུས་རྟེན་འདི་འདྲ་ཅིག་ཡོད་པ་ལ་བརྟེན་ནས་དེ་ང་ཚོ་འདིའི་ཐད་དུ་ཨ་ནི་དཀའ་ལས་མང་པོ་རྒྱག་དགོས་ཀྱི་ཡོད་རེད། དེ་ནི་ཁོ་ལུས་རྟེན་འདི་ཡོད་པའི་དོན་དུ་སྐྱེ་རྒ་ན་འཆིའི་སྡུག་བསྔལ་གང་ག་ཡོང་གི་འདུག་པ། ད་བཀྲ་མ་ཤིས་པ་རེད་འདོད་ལ། ཁོ་ད་དང་པོ་མ་སྐྱེ་བའི་སྡུག་བསྔལ་ཡོད། དེ་ནི་རྒས་པའི་སྡུག་བསྔལ་ཡོད། འཆི་བའི་སྡུག་བསྔལ། སྡུག་བསྔལ་དཔག་ཏུ་མེད་པ་ཅིག་བཀྲ་མ་ཤིས་པ་རེད་འདོད་རེད་པ། རེད་པ། དེ་བྱས་ཙང་ཁོ་ལ་ཨ་ནི་ཉེས་དམིགས་སུ་བལྟ་བ་རེད། ཁོ་ཆགས་ཞེན་བྱེད་ཀྱི་ཡོད་མ་རེད་ཟེར། ལུས་འདི་དགྲ་ལྟར་མཐོང་མོད་ཀྱི་ཟེར། ལུས་འདི་དགྲ་ནང་བཞིན་བལྟ་བ་རེད། ཡིན་ན་ཡང་། དེ་ལྟ་ན་ཡང་དེ་བསྲུང་བྱ་ཟེར། ཡིན་ན་ཡང་ཁོ་སྲུང་སྐྱོབ་བྱེད་དགོས་རེད། འཕྲོད་བསྟེན་བྱས་སྲུང་སྐྱོབ་བྱེད་དགོས་རེད། ལུས་འདི་དགྲ་ལྟར་དེ་དང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོར་ཆེ། ལུས་འདི་འཕྲོད་བསྟེན་ཡག་པོ་བྱས་ཚེ་རིང་པོ་བསྡད་པ་ཡིན་ན། ཨ་ནི། དལ་འབྱོར་ལུས་རྟེན་དེ་འདྲ་ཅིག་གི་སྟེང་ནས་ཨ་ནི། ཨ་ནི་ང་ཚོ་ད་ལྟ་ཞུས་པ་ནང་བཞིན་དགེ་བསྙེན་གྱི་སྡོམ་པ་ཡིན་ནའི་ཞུ་ཡ་འདུག་ཨ་ནི་དེའི་ཐོག་ནས་ཨ་ནི། ག་རེ་ཟེར་དགོས་རེད། སོ་ཐར་བྱང་སེམས་གསང་སྔགས་ཚང་མའི་གི་སྡོམ་པ་ཞུ་ས་དེ་མི་ལུས་རིན་ཆེན་འདིའི་སྟེང་ནས་ཡོང་གི་ཡོད་རེད་པ། དེའི་སྟེང་ནས་ཡོང་གི་ཡོད་པ་ཡིན་ཙང་། ཁོ་ཨ་ནི་ཡུན་རིང་པོ་ཅིག་ཨ་ནི་འཚོ་ཡག་གི་ཐབས་ཤེས་བྱེད་དགོས་རེད། བྱས་ཙང་ཁོ་ལ་ཞེན་ཆགས་བྱེད་ཀྱི་ཡོད་མ་རེད། འོ་དེ་ཟེར་གྱི་ཡོད། ད་དཔེར་ན་ངས་དཔེ་སྡུག་ཅག་ཞུས་པ་ཡིན་ན་རེད་པ། ཡང་ང་ཚོ་དཔེར་ན་ང་ཚོ་ནམ་རྒྱུན་ངའི་དཔེ་དེ་ཡང་ཏོག་ཙམ་ཁ་ཐུག་ཁ་ཐུག་གོ་བདེ་པོ་དེ་ཞུ། ང་ཚོ་གེས་བེད་སྤྱོད་གཏང་གི་ཡོད་རེད་པ། ཁ་ལག་ཟ་དུས་ལ། གེས་བེད་སྤྱོད་གཏང་གི་ཡོད་རེད་པ། ད་གེས་འདི་ནུས་པ་ཆེན་པོ་ཞིག་རེད་པ། ཁ་ལག་བཟོས་ན་ཁོས་བཟོ་གི་ཡོད་རེད་པ། ཤིང་གི་མེ་བཏང་ན་ཞེ་པོ་འགོར་འགྲོ། ཤིང་མེ་བཏང་ས་ཡོད་མ་རེད། རྙོག་དྲ་ཞིག་རེད་པ། ད་གེས་འདི་ཁ་ལག་བཙོ་གི་ཡོད་རེད་པ། ཡིན་ནའི་གེས་ཁོ་གཅིག་ཤོར་སོང་ན་དྲི་མ་ལུང་པ་ཡོད་རེད་པ་ད། ཁོའི་དྲི་མ་དེ་ང་ཚོ་ཁྱོན་འདུག་མ་རེད་པ། ད་གེས་ཁོ་ངོ་བོ་དེ་དྲི་མ་དེ་ཁྱོན་འདུག་མ་རེད་པ། ཕ་ཡི་ད་གེས་དྲི་མ་ཁ་ཟེར་གི་རེད་པ། ཁོ་གེས་དྲི་མ་ཁ་དུས་གེས་དེ་མ་གཡུག་ཞིག་ཟེར་གི་མ་རེད་པ། ག་རེ་ཟེར་ན་ཁོ་ནུས་པ་ཡོད་དེ་ཁ་ལག་བཙོ་ཡ་ནུས་པ་དེ་ཡོད་རེད་པ། ཡིན་ནའི་ང་རང་ཚོའི་གི་དལ་འབྱོར་གྱི་མི་ལུས་འདི། ཨ་ནི་ཟག་བཅས་ཉེར་ལེན་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་དང་། བཀྲ་མ་ཤིས་པ་དང་། ཁོང་དཔྱད་པ་བྱས་ཡོང་དུས་ཙམ་པ་ཤ་དང་ཁྲག་དང་སྦྲུལ་དེ་འདྲའི་ཉག་ཉག་ཅིག་སྒྲུབ་བཞག་གི་ཡོད། ཁོ་རང་ངོ་བོ་ཁོ་རང་ལྟ་ཡོང་དུས་ཙམ་པ་ཞེན་ཆགས་བྱེད་ཡ་གང་ཡང་ཡོད་མ་རེད་པ། ཡིན་ནའི་ཁོ་ནུས་པ་དེ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ངས་ཞུས་ཡིན་པ། ད་ལྟ་དུད་འགྲོའི་ལུས་རྟེན་ལས་ཁྱད་པར་དུ་འཕགས་པ་ད་ལྟ་ཞུས་ཡིན་པ། ཆོས་སྒྲུབ་པའི་ལུས་རྟེན། ཆོས་སྒྲུབ་པའི་རྟེན་གང་ག་ལུས་རྟེན་དེ་འདྲ་ཞིག་སྟེང་ནས་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་ས་རེད། ད་དེ་འདྲ་ཞིག་མེད་འགྲོ། ད་རྣམ་པ་ཚོ་དྲི་བ་ར་ཡོད་ན་གསུང་རོགས་གནང་། ཡང་ང་ལན་རྒྱབ་མ་ཐུབ་ན་ནི་ཡང་དཔང་པོ་མང་པོ་ཡོད་རེད། སྣང་དག་ཁྱོན་ནས་མ་རེད། དྲི་བ་གནང་ཡོད་པ་ཡིན་ན་བཞེངས་ཐུབ་ན་བཞེངས། བཞེངས་མ་ཐུབ་ན་གལ་ཡོད་མ་རེད། ད་ག་རང་དེ། བཞེངས་པ་མ་རེད། ད་གསུང་རེད། འོ་དེ་དང་པོ་ཨེམ་ཆི་ལགས་བྱས་ནས་ཨའུ། ཨའུ། ཨ་ནི་ཞེས་པ་དེ་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚོགས་པ་དབང་པོ་ངག་དབང་གྲགས་པ་ལ་གདམས་པ་རེད་ཅེས་གསུངས་གནང་བ། དགེ་བཤེས་ལགས་ཀྱིས་དང་པོ་ལགས་སོ་རེད། ནང་ཆོས་ངོ་སྤྲོད་གནང་དུས་ག་ནས་ཨ་འདི་ཕལ་ཆེར་རྒྱལ་བ་བློ་བཟང་གྲགས་པས་གསུངས་པ་མ་རེད། རྒྱལ་བ་བློ་བཟང་གྲགས་པས་གསུངས་པ་མ་རེད་ཟེར། རྩོམ་ཉན་དེ་རྒྱལ་བ་བློ་བཟང་གྲགས་པས་གསུངས་པ་རེད་ཟེར་བ། ད་དེ། འཇམ་དཔལ་དབྱངས་ཀྱིས་དང་པོ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུངས་པ་རེད་ཟེར། ངས་དེ་འདྲ་ཞིག་གོ་བསྡད་ཤག། རེད་རེད་རེད། ཏོག་ཙམ་བཞག་མེད་ན་གོ་སྟངས་མ་འགྲིག་པ་མེད་འགྲོ། ད་འདི་ངས་ད་ལྟ་འདི་དངོས་སུ་མར་ང་ཚོ་ལ་གསལ་པོ་བྱས་ནས་མར་གསུང་ཡས་བྱས་པ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་གཙོ་རྣམ་གསུམ་འདུག་གསུངས་ཡོང་དུས་ཙམ་པ་ལ། ཨ་ནི་འདིའི་མཇུག་གུ་ལ་འཇམ་མགོན་ཁྱེད་རང་ལོ་རྒྱུས་ཞུ་བ་ཡིན་ན། རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་རིམ་རྩོམ་པ་རེད་བ། བྱང་ཆུབ་ལམ་རིམ་རྩོམ་པ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ཁ་སོགས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཚེ་དང་སྦྲགས་བྱས། ངེད་ཀྱི་ལམ་གཙོ་རྣམ་གསུམ་འདི་གིས་འགྲིག་གི་མི་འདུག་པས། གསུངས་པ་རེད་ཟེར་གྱི་ཡོད་རེད་ད། དེ་མ་རེད། དེ་གས་འགྲིག་འདུག། ལམ་གཙོ་རྣམ་གསུམ་འདི་ལ་ཨ་ནི་ཁ་སོགས་ལ་ཕར་རྩ་བ་ལ་གཙོ་བོ་ཟེར་གྱི་ག་ནི་ཁོ་ལ་ཡལ་ག་དང་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་ཕར་གོ་བདེ་པོ་ཆེད་དུ་ཕར་རྒྱས་བཤད་མ་སོགས་གནང་པ་ཡིན་ཙང་བྱང་ཆུབ་ལམ་རིམ་ཟེར་ཆགས་པ་རེད། ད་རྗེ་རིན་པོ་ཆེ་གི་བརྒྱུད་པ་ཟེར་སྦྱོར་བ་བརྒྱུད་པ་ཟེར་ངས་ད་ལྟ་ཞུས་ཡིན་པ། རྩོམ་ཉན་འདི་རྗེ་རིན་པོ་ཆེ་གིས་རྩོམ་པ་རེད་མ་གཏོགས་ཅིག་དེ་ནས་སངས་རྒྱས་དང་ནི་ག་སོགས་པར་ཁོ་རང་ཚོས་མ་གསུངས་པ་དེ་འདྲ་ཆོས་ཅིག་སུ་གཅིག་ལ་གསུང་ཡ་ཡོད་མ་རེད། ད་ཡིན་ན་དམིགས་བསལ་གྱི་གདམས་པ་འདི་ཡོང་ཡ་འདི་རྗེ་རིན་པོ་ཆེ་རང་གི་ག་སོགས་རེད། རྗེ་བཙུན་འཇམ་དཔལ་དབྱངས་རང་གིས་ཨ་ནི་ག་སོགས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདུག་གནང་བ་རེད། འོ་དེ་འདྲ་ཞུས། ད་འདི་རྗེ་རིན་པོ་ཆེ་གིས་རྩོམ་པ་རེད་ཟེར་དུས་ཙམ་པ་ལ། གཞན་དག་སུ་གཅིག་གིས་མ་བཤད་པ་ཅིག་དང་སངས་རྒྱས་ཀྱི་གསུང་མ་ཡིན་པ་དེ་འདྲས་ཅིག་ལོགས་སུ་ཡོད་པ་དེ་འདྲས་གོ་ན་ཡང་ཏིས་ཅིག་ནོར་རེད། དེ་ངས་ཞུས་ཡིན་པ། དཔེར་ན་དེ་ནང་བཞིན་ད་ག་རང་རེད་བ་ད། ལགས་རེད། ད་དེ་འདྲ་ད་ཕལ་ཆེར་གོ་མཁན་ཡོད་ཀྱི་མ་རེད། ལགས། དེ་འདྲ་ད་ཕལ་ཆེར་གོ་མཁན་ཡོད་ཀྱི་མ་རེད། གོ་མཁན་ཡོད། ལགས། གོ་མཁན་ཡོད་ཀྱི་མ་རེད། མ་རེད་ད། གོ་མཁན་ཡོད། གཞན་དག་སུ་གོ་གི་མ་རེད་གསུང་གི་ཡོད་པས། གཞན་དག་སུ་གཅིག་གིས་མ་གསུངས་པ་དེ་རྒྱལ་བ་བློ་བཟང་གྲགས་པས་གསུངས་པ་རེད་བསམ་པ་དེ་ཕལ་ཆེར་གོ་མཁན་ཡོད་ཀྱི་མ་རེད་བསམ། ང་ཚོ་ཐུགས་ལ་རེད། རྒྱལ་བ་སངས་རྒྱས་ཐམས་ཅད་གོ་བདེ་ལོས་ཁྱད་པར་ཡོད་རེད་བ། སྔར་མ་བཤད་པ་ཅིག་བཤད་ཡོད་མ་རེད། སྔར་མ་གོ་བ་ཅིག་གོ་རྒྱུ་ཡོད་རེད་ཟེར་གོ་འདི་གོ་བ་ད། དེ་ནས་དེ་ངེས་འབྱུང་ཅིག་ཡོད་རེད་བ། ལགས། ངེས་འབྱུང་། ལགས་རེད་ལགས་རེད། དེ་ཁྲིད་ཆས་ཅན་ལ་ཡ་ཆང་གི་དཔེ་བཞག་གནང་སོང་། ཨོ་རེད་རེད། འདི་ཞེ་པོ་ཅིག་འདུག་མཁན་དེ་མོ་ཊ་ཐོན་སོང་ན་འཇམ་མགོན་བླ་མ་དེ་ངེས་འབྱུང་དཔེ་བཞག་གནང་སོང་། དཔེ་བཞག་ཡོང་། ད་ང་ཚོ་འགྲོ་བ་མང་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། ཨོ་རེད། ཁ་ཤས་སོ་སོའི་ཆུང་མ་དང་སྤུ་གུ་དང་ཚང་མ་ཡང་རྒྱ་མི་གི་སྡུག་པོ་བཏང་སྟེ་ཞེ་པོ་ཅིག་ག་སོ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་བ། ལགས་རེད། ད་སྐྱེ་དམན་ཡིན་ན་ཁྱོ་ག་སྟོན་ལ་ད་སྡུག་སྦྱོང་ཐེབས། སྤུ་གུ་དང་བཅས་བཅས་ད་ལུང་པ་ཁོ་རང་བས་ཤོར་སོང་རེད་བ། ལགས་རེད། ད་ཁ་ཤས་རྒྱ་མི་མཐོང་དུས་ག་ནི། ད་དེ་མཐོང་དུས་ང་ཞེ་པོ་ཅིག་རྣམ་རྟོག་ཟ་གི། ཞེ་མེད་ལ་ངས་ཟེར་སྐྱོར་བ། ད་དེ་ངེས་འབྱུང་དཔེ་བཞག་ན་འགྲིག་གི་རེད། ལགས། དེ་ངེས་འབྱུང་དཔེ་བཞག་ན་འགྲིག་གི་རེད། ག་འདྲ་ཟེར། ཨ་ལས་རྒྱ་མི་མཐོང་ཡོང་དུས་རྣམ་རྟོག་ཟ་གི་ཟེར་ཏེ། རྣམ་རྟོག་ཟ་གི་རེད། དཔེ་ཙམ་བཞག་ན་འགྲིག་རེད། ད་དེ་རྒྱ་མི་མཐོང་ཡོང་དུས་ང་ཞེ་མེད་ལ་ངས་ཟེར་སྐྱོར་བ། ཨོ་རེད། ད་དེ་ངེས་འབྱུང་བཞག་ན་འགྲིག་གི་རེད། ངེས་འབྱུང་གི་དཔེ་ལ་བཞག་ན་འགྲིག་གི་རེད། དཔེ་ལ་བཞག་ན་འགྲིག་གི་རེད་ཟེར། མ་ད། དཔེ་ལ་དཔེ་བཞག་ཐུབ་ན། དཔེ་ཟེར་གྱི་དཔེ་བཞག་དུས་ཙམ་པ་རྣམ་པ་ཐམས་ཅད་དུ་ཡིན་དགོས་མ་རེད་བ། མི་དེ་དཔེར་ན་ང་ཚོ་མིང་འདོགས་བཏགས་ཏེ་མི་དེ་གཅིག་གཅིག་གཅིག་སེམས་ཅན་དུ་གཅིག་གཅིག་གཅིག་འདྲ་པོ་འདུག་ད་ཟེར་དུས་ཙམ་པ་ཁོའི་ཁ་རེད་སྣ་ཁུག་རེད། ཡང་མིན་ན་ཁོ་འདྲ་པོ་བྱས་ཙང་འདྲ་བ་རྒྱུ་མཚན་བྱས་ནས་བཏགས་པ་རེད་བ། དཔེ་བཞག་ཡ་དེ་ག་རེ་ཟེར་ན། དཔེ་བཞག་ཡ་གཙོ་བོ་དེ་ག་རེ་ཟེར་ན། དོན་གོ་ཡ་ཆེད་དུ་དཔེ་བཞག་གི་ཡོད་རེད་བ། དེ་རྣམ་པ་ཐམས་ཅད་དུ་ཡིན་དགོས་ཀྱི་མ་རེད། ཨོ་དེ་འདྲ་ཞུ། ད་ག་ཞུ་བྱ། དེ་ལྟར་བ་ལ་ཁའོ་ཡེ་ཡེ་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར། ད་ལྟ་རྩ་བ་བཤད་ཀྱི་ཡོད་རེད་བ། རྟེན་འབྱུང་དགག་ཚོགས་བརྒྱད་ཟེར་ཏེ་ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་ཀྱི་ཡོད་རེད་བ། འོ་འདི་རེད། ད་དེ་གཅིག་དང་གཉིས་ལབ་ན་རྩ་བའི་ཟིན་པོ་རེད། ངས་ཀྱང་ཡག་པོ་གོ་བརྡ་འཕྲོད་མཁན་མ་རེད་པ་ལ། དེ་ལམ་ཕན་མ་རེད། གོ་མ་རེད། ང་ཚོས་ཀྱང་སོང་རྗེས་འགྲིག་རེད། ཡ་སོང་ཡ་སོང་ན། རྟེན་འབྱུང་དགག་ཚོགས་བརྒྱད་ཟེར་ཞེས་པ་རེད། ཨོ་ཡ། ད་ལྟ་ངས་ངེས་འབྱུང་སྐོར་ཅིག་ཞུས་ཡིན་པ། ལམ་གཙོ་རྣམ་གསུམ་ནས་ངེས་འབྱུང་སྐོར་ཞུས་ཡིན་པ། ངེས་འབྱུང་སྐྱེ་སྟངས་དང་དེ་ཚོའི་སྐོར་ལ། ངས་ད་རེས་རྣམ་པ་ཚོ་ལ་ཡང་ཁོ་རང་ཁ་ཚ་པོ་ཞུ་ཐུབ་པ་དེ་འདྲ་དགོངས་རྒྱུ་ཡོད་མ་རེད། ད་ང་ཚོ་དཔེར་ན་ན་ནིང་སྔོན་མ་བླ་མ་རིན་པོ་ཆེ་གིས་ཞོགས་ཀས་གསུང་ཆོས་གནང་བྱེད་དུས་ང་ཚོ་ཉིན་གུང་བགྲོ་གླེང་གནང་དུས་ཙམ་པ་ལ། བླ་མས་ག་རེ་གསུངས་སོང་དེ་ལ་དོ་སྣང་སྤྲད་རེད་བ། ཞོགས་ཀས་ཨ་ནི་ཉིན་གུང་བགྲོ་གླེང་གནང་དུས་དེ་མ་ཤེས་པ་བྱས་ན་དེ་བགྲོ་གླེང་བྱེད་དགོས། དེ་ང་ཚོ་ཡ་ང་ཚོ་ན་ཡོད་རེད། ཚ་བོ་ཚ་བོ་བརྟག་དཔྱད་བརྟག་དཔྱད་བསྡད་ཀྱི་རེད། དེ་ནི་དེ་ང་ཚོ་བརྗེད་འགྲོ་གི་དེ་ནི། ད་ལྟ་ང་ཚོ་ངེས་འབྱུང་སྐོར་དེ་རེད་བ། དེའི་སྐོར་ལ་གོ་བདེ་པོ་ལ་ཅིག་ཞུ་བའི་སྐད་ཆ་རེད་བ། ངེད་ཀྱིས་ད་བྱས་ཙང་དེའི་ཐོག་ལ་འབྲེལ་བ་ཡོད་མཁན་དྲི་བ་བཏང་ན་ང་ཚོ་ཡག་པོ་བསྡད་ཀྱི་རེད། ཆོས་ལུགས་ལ་མ་ལྟོས་པར་བཟང་སྤྱོད་ལ། ཆོས་ལུགས་ལ་མ་ལྟོས་པར་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཨ་ལས་ལགས། ཆོས་ལུགས་ལ་མ་ལྟོས་བཟང་སྤྱོད་ག་རེ་ག་རེ་ག་རེ་ཞིག་བྱས་ན། གཉིས་པ་དེ་ལ་ཡང་བཟང་སྤྱོད་ཐ་མ་དེ་ག་ལ་ནང་གསེས་རིག་པ་ཟེར་བ། ད་ཕལ་ཆེར་པཱ་ལགས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྦྱང་ག་འགྲོ་ན་ཨེ་མོ་རི་སློབ་གྲྭར་འགྲོ་ན་ཡག་ཤོས་ཡིན་ས་ཡིན་ཏོ་དེ། སྐུ་ཚེ་ཞུ། སྐུ་ཚེ་ཞུ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་འདི་རེད་བ། འཛམ་བུ་གླིང་འདི་ནང་ལོགས་ལ། ཁ་སོ་ཆོས་ཁས་ལེན་མཁན་དང་མ་ལེན་མཁན་མང་པོ་ཅིག་ཡོད་རེད་བ་ལ། ད་ཆོས་ཁས་མ་ལེན་མཁན་ནང་ལོགས་ཆོས་ཁས་མ་ལེན་མཁན་ལ་དཔེར་ན་ང་རང་ཚོ་ནང་པའི་གཞུང་ནས་བཤད་པའི་གི་བསླབ་བྱ་དེ་ཚོ་དེ་འདྲའི་སངས་རྒྱས་ཀྱིས་གསུངས་པ་དང་གཉིས་གཉིས་གསུངས་རེད་ད་ལབ་ན། ང་ཚོ་ཨམ་ཅོག་འགྲོ་གི་མ་རེད་བ་དེ། དཔེར་ན་ཨ་རི་གི་སློབ་གྲྭ་དེ་ལ་ཆ་བཞག་ན་སློབ་གྲྭ་ནང་འགྲོ་ནས་ཆོས་ལུགས་སྐད་ཆ་བཤད་ན་ཁོ་ཚོ་དགའ་གི་མ་རེད། ཆོག་གི་མ་རེད། ཆོས་ལུགས་སྐད་ཆ་བཤད་ཆོག་གི་མ་རེད་བ། དེ་འདྲ་ནང་རེད་བ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ། ཆོས་ལ་མ་བརྟེན་པ་བྱས་རེད་བ། ཆོས་ལ་དཔེར་ན། རེད་བ། དཔེར་ན་ང་ཚོ་མི་ལ་འཚེ་བ་བྱེད། དཔེར་ན་ཆོས་ལུགས་མ་བརྟེན་པའི་དཔེ་མཚོན་ཅིག་ཞུས་པ་ཡིན་ན། མི་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་ད། མི་ལ་བསམ་པ་ངན་པ་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་བསམ་པ་ངན་པ་བྱས། མི་ལ་བསམ་པ་ངན་པ་བྱས་སོང་ན། སོ་སོ་ལ་སྡུག་བསྔལ་ཡོང་གི་རེད་ཟེར་ཡོད་རེད་བ། ཁྱེད་རང་ཡིན་མ་གི་མི་ལ་གནོད་པ་སྐྱེལ་སོང་ན། ཁྱེད་རང་ལ་མིས་གནོད་པ་སྐྱེལ་ན་ག་འདྲས་འདུག་ཟེར་འདྲ་ཡོད་རེད་བ། ད་དེ་འདྲའི་བསླབ་བྱ་འདྲ་བོ་ཞིག་བརྒྱབ་ནས་ད་ང་ཚོ་ནམ་རྒྱུན་ཁྱེད་རང་མི་ལ་གནོད་པ་བྱས་སོང་ན། ཁྱེད་རང་སྡིག་པ་བསགས་སོང་ན། ཁྱེད་རང་དམྱལ་བ་སྐྱེ་གི་རེད་ད་ཟེར་ན་ཆོས་སྐད་ཆ་བཤད། དེ་ནས་ཁོ་ཚོ་ལ་ཨམ་ཅོག་འགྲོ་ས་ཡོད་མ་རེད་ད་དེ། རེད་བ། ཁྱེད་རང་སྡིག་པ་བསགས་སོང་ན་ཁྱེད་རང་དམྱལ་བ་འགྲོ་གི་རེད་ད་ཟེར་དེ་བཤད་པ་ཡིན་ན། ཆོས་ལུགས་ལ་བརྟེན་པའི་གི་ད་བཟང་སྤྱོད་དེ་རེད། དེ་ཆོས་ལུགས་བརྟེན་པའི་བཟང་སྤྱོད་དེ་འགྲོ་ས་རག་གི་མ་རེད་བ། ད་ང་རང་ཚོ་ད་ལྟ་དེ་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གི་དེབ་དེ་དབུ་འབྱེད་གནང་འགྲོ་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས། ནང་པའི་གཞུང་ནས་བཤད་པའི་གི་ད་བཟང་པོའི་གི་ཡོན་ཏན་མང་པོ་འབྱོར་བ། ད་སློབ་གྲྭ་མང་པོ་ཅིག་ནང་ལོགས་ལ་དེང་དུས་ཀྱི་ཤེས་ཡོན་དེ་ཚད་མཐོ་པོ་ཞེ་པོ་ཅིག་རེད་དེ། ད་ཡིན་ན་ཡང་ཅིག་བཟང་སྤྱོད་མ་བཏང་པ་བྱས་དེ་སློབ་གྲྭ་ཕྲུ་གུ་ནང་ལོགས་རང་ཤི་རྒྱག་མཁན་ག་ཚོད་དང་མེ་མདའ་རྒྱབ་ནས་གཅིག་གིས་གཅིག་ལ་ག་ཚོད་བསད་ཀྱི་འདུག་རེད་བ། ཁོང་ཚོ་ཤེས་ཡོན་གྱིས་མ་འདང་པ་ཕྱིའི་ཤེས་ཡོན་འདང་འདང་པ་རེད་བ། ད་བཟང་པོའི་སྤྱོད་པ་དེ་འདང་གི་ཡོད་མ་རེད་བ། ད་བཟང་པོའི་སྤྱོད་པ་དེ་བསླབ་ཀྱི་ཡོད་རེད་བ། ད་བཟང་པོའི་སྤྱོད་པ་དེ་སངས་རྒྱས་ཀྱིས་དེ་འདྲས་གསུངས་པ་རེད་ད། སྙིང་ཉིད་གསུངས་པ་རེད་ད་ཟེར་ན་ཁོང་ཚོ་སྣང་བ་འགྲོ་གི་མ་རེད་བ། ད་ཆོས་ལུགས་འདྲ་མ་འདྲ་ཡོད་རེད། ནང་པ་དེ་ག་གེ་མ་རེད། ད་དེ་ག་འདྲ་མང་ཆེ་ཡེ་ཤུ་རེད་བ། ཡེ་ཤུ་དང་ཁ་ཆེ་དེ་འདྲ་རེད་བ། བྱས་ཙང་ནང་པའི་གཞུང་ནས་བཤད་པའི་དེ་བསླབ་བྱ་དེ་གས་དེ་ཁོང་ཚོ་ལ་བསླབ་ན་འགྲིག་གི་རེད་ཟེར། ཆོས་ལ་མ་བརྟེན་པ་བྱས། ཆོས་སྐད་ཆ་མ་བཤད་པ་བྱས་བྱས། ཨ་ནི་ཕ་གིས་དེ་འདྲ་བྱས་པ་ཡིན་ན། ཕན་པ་བྱས་པ་ཡིན་ན་ཁྱེད་རང་ལ་ཁེ་ཕན་ཡོད་རེད། ཕ་གིས་གནོད་པ་བྱས་པ་ཡིན་ན། ཨ་ནི་ཁྱེད་རང་ལ་གནོད་པ་ཡོང་གི་རེད། རེད་བ། འོ་འདི་བཤད་སོང་། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་འོ་དེ་འདྲས་ཅིག་རེད། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་དེང་སང་མང་པོ་ཅིག་ཡང་ཧེབ་ལངས་ཏེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར། ང་ཚོ་ཕྲུ་གུ་ཚང་མ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས། ང་རའི་བསམ་ཚུལ་རེད། ད་དེ་འདྲས་ཅིག་ང་རང་ཚོ་བོད་པ་ཟེར་མཁན་དེ་ཁོ་ཕ་མེས་ནས་ཚང་མ་ནང་པ་ལ་ནང་པ་ཡིན་ཚར་བའི་ཡོད། ཁོ་ལ་ཡིན་གཅིག་མིན་གཅིག་ཆོས་ལུགས་ལ་མ་བརྟེན་པའི་ཆོས་ལ་མ་བརྟེན་པའི་ནང་པའི་ཆོས་མ་ཡིན་པའི་བསླབ་བྱ་ཅིག་ཡིན་གཅིག་མིན་གཅིག་བསླབ་དགོས་ཡོད་མ་རེད་དྲན་གྱི་འདུག་ཡ། ད་སྐྱེས་པ་ཕོ་མོ་འདྲ་མཉམ་མེད་ད་ད་མོ་ཡིན་ད། ཡ། ཨ་ཅག་ཨ་ཤུ་ཤ་ནི། དགེ་བཤེས་ལགས། དགེ་བཤེས་ལགས་ཀྱིས་ད་ལྟ་ངེས་འབྱུང་དེ་དཔེ་དེ་དཔེ་ཡག་པོ་བཞག་སོང་བཞག་གནང་སོང་། དཔེ་དེ་ལ་ལྟ་དུས་ཙམ་པ་དངོས་གནས་མོ་ཊ་ལ་འགྲོ་ཡ་ལ་ད་ཞེན་པ་གཏིང་ནས་ལོག་ཡ་ཞིག་ཡོང་གི་འདུག་ཨ། ད་ཨ་མཆིས་ལ་ལ་ཅི་ཟེར། ཡིན་ན་ང་ཚོ་ད་ང་རང་ཚོའི་གཟུགས་པོ་ལ་ཆ་བཞག་དུས་ཙམ་པ་གཟུགས་པོ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡིན་པ་ད་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་རིང་དཀའ་ངལ་འཕྲད་དུས་ཙམ་པ་དེ་ངེས་འབྱུང་ད་དེ་འཁོར་བ་དེ་ཆོ་མི་འདུག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་དེ་འདྲ་ཅིག་ག་རེ་འཁོར་བ་དེ་སྐྱེས་ནས་ཆོ་མི་འདུག་འགྲོ་བསམ། ཡང་ཡིན་ན་སང་ཉིན་གནངས་ཉིན་དེ་ཡང་དྲན་པ་བརྗེད་འགྲོ་གི་འདུག་ངེས་འབྱུང་གཏིང་ནས་སྐྱེ་ཐུབ་མི་འདུག་ད་དེ་ངེས་འབྱུང་གཏིང་ནས་སྐྱེ་ཡ་ལ་ཐབས་ལམ་འདྲ་ཅིག་ག་རེ་ཞིག་ངེས་འབྱུང་གཏིང་ནས་སྐྱེ་ད་རིམ་པ་གཉིས་འདུག་ཨ། དཔེར་ན་རིམ་པ་གཉིས་འདུག་ཨ། ད་ལྟ་ཚེ་འདི་གི་སྣང་ཤས་ལྡོག་དང་ཕྱི་མའི་སྣང་ཨ་ཅེ་ནོ་དྲི་བ་བཏང་རྒྱུ་དེ་ཡིན་གཅིག་གསུངས། ཨ་ནི་དེ་ལ་བར་བཏང་རྒྱུ་གོ་ཡ་ལ་ཁྱེར་བ་མེད། དྲི་བ་ལབ་ཐུབ་མ་རེད། ཨ་ལས་ཨ་ཅག་མེ་ཏོག་གི་དྲི་བ་དེ་དྲང་པོ་བཤད་ན་དྲི་བ་དེ་ང་རང་ཡང་བརྗེད་ཚར་སོང་། རྒྱལ་དེ་ལ་མའི་ཁྱིམ་ལ་སོ་ཁྱི་མ་རེད། སྐད་ཆ་རྒྱབ་གལ་ཡོད་མ་རེད། དེ་ནི་ང་ཚོ་ནང་ཚ་རྐྱང་རྐྱང་རོགས་གལ་ཡོད་མ་རེད། ང་ཡི་རྣམ་རྟོག་གལ་མེད་ད། ཁོས་གོ་ལོག་སྐྱེས་བསམ་བསམ་ག་རེ་བསམ་རེད་བསམ་སུ་ག་ད་ལྟ་དགེ་བཤེས་ལགས་ཀྱིས་ངེས་འབྱུང་སྐྱེ་སྟངས་ཅིག་ཡོད་པ་དེ་དཔེ་དེ་བཱས་ལ་འགྲོ་ཡ་དང་ཞེ་ནས་ལངས་ཡ་དེ་དཔེ་བྱེད་པ་གཏིང་ནས་ལོག་ནས་བཱས་མཐོང་བ་དང་འགྲོ་སྙིང་མ་བྲོ་བ་ཅིག་དཔེ་ཁོ་རང་རྩ་བ་ནས་འགྲོ་སྙིང་མ་བྲོ་བ་ཅིག་ཡོང་གི་རེད་གསུངས་སོང་། དེ་ནང་བཞིན་དཔེ་དེ་ད་ཏག་ཏག་འགྲོ་གི་འདུག་ཡིན་ན་དོན་དངོས་ལ་སྦྱར་དུས་ཙམ་པ་ང་རང་ཚོ་ངེས་འབྱུང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་དཀའ་ངལ་ཅིག་རེད་ཤག་ལས་དང་ཉོན་མོངས་ཀྱི་བཟོ་བཅོས་ཅིག་རེད་ཤག་བསམ་ནས་ཚོར་བ་དེ་མཚམས་མཚམས་དཀའ་ངལ་འཕྲད་དུས་ཙམ་པ་ཁ་ཤས་དཔེ་ད་དེ་རྩ་ནས་ཆོ་མི་འདུག་འཁོར་བ་དེ་ཆོ་མི་འདུག་བསམ་ན་ཞིག་གཏིང་ནས་སྐྱེ་གི་མི་འདུག་ད་དེ་གཏིང་ནས་སྐྱེ་ཡ་ལ་ཨ་ནི་བཱས་ལ་འགྲོ་ཡ་ལ་ཞེན་པ་དཔེ་ལོག་པ་ནང་བཞིན་ངེས་འབྱུང་དེ་ལ་དཔེ་ག་རེ་སྐྱོ་ཤས་སྐྱེ་ཡ་ཅིག་ག་རེ་ཐབས་ལམ་ཅིག་ག་རེ་ཡོད་ན་ཞེས། ང་རའི་བསམ་ཚུལ་རེད། ད་ཏག་ཏག་ཡིན་ན་མི་ཤེས། ད་སྤྱིར་བཏང་ད་མང་པོ་བཤད། ད་ལྟ་ངེས་འབྱུང་སྐྱེ་བ་དེ་ཡ་ད་ལྟ་ཞེན་པ་དེ་ལྡོག་ཡ་ལ་ཚེ་འདི་གི་སྣང་ཤས་ལྡོག་སྟངས་དང་ཕྱི་མའི་སྣང་ཤས་ལྡོག་སྟངས་གཉིས་ཡོད་རེད་བ། ད་ཕྱི་མའི་སྣང་ཤས་ལྡོག་སྟངས་དེ་སང་ཉིན་གསུང་མདོག་ཁ་པོ་རེད་བ། ད་ལྟ་ང་རང་ཚོ་དཔེར་ན་ལུས་ལ་དམིགས་པའི་ཆགས་པ་དང་ང་ཚོ་གང་ག་ལ་སེམས་ལུས་དེ་ལ་ཡ་སེམས་ཆགས་ནས་བསྡད་བྱས་དེ་ནི། ཤི་དུས་ཙམ་པ་ལ་ཡ་ནི་ད་ལུས་ལ་ད་ལོས་ཆགས། ཅ་ལག་ལ་ཡ་ཆགས་ཡོད་ར་སེམས་ཆགས་ནས། དཀོན་མཆོག་ཁ་ཤས་ང་རང་ཚོ་ཡོད་ར་བ། ད་ང་མི་ལ་ལག་ཆགས་མ་སོང་། ང་རང་ཤི་དུས་དུ་མ་སྐད་རྒྱག་ཅིག་ཞབས་འདྲེན་ཞུ་དགོས། དེ་ནི་སེམས་ཆགས་ཀྱི་ར་ངུ་ནི་དང་པོ་ཡིན། ང་ཚོ་ཅི་ཅི་ཅི་ཅ་ལག་ཆགས་ནས་སེམས་ཆགས་ཤག་ཅི་ཅི་ཅི་བླ་མ་ཅིག་སྐད་བཏང་བ་འདུག་ཁོ་དེ་ལྡོག་ཐབས་བྱེད་པ་དེ་ནི་མང་པོ་ཡོད་ར་བ། ཁོ་སེམས་ཆགས་ཙང་དེ་ར་སེམས་ཆགས་ཏེ་སེམས་ཆགས་ཏེ་ཁོ་བཏང་གི་ཡོད་མ་རེད། སེམས་དེ་འཁོན་བསྡད་ཀྱི་ཡོད་ར་བ། དེ་ནང་ནས་ང་རང་ཚོ་ག་རེ་ཟེར་དགོས་རེད། ཤི་དུས་ཙམ་པ་ལ། ལུས་དང་སེམས་གཉིས་ཁ་བྲལ་འགྲོ་གི་རེད་བ། ཤི་དུས། ལུས་དང་སེམས་གཉིས་ཁ་བྲལ་བའི་དུས་ཙམ་པ་ལ། ད་ལུས་དང་སེམས་གཉིས་ཁ་བྲལ་སྙིང་བྲོ་གི་ཡོད་མ་རེད་ང་ཚོ། བྲལ་སྙིང་བྲོ་གི་མ་རེད་བ། སོ་སོའི་གི་གཉེན་དང་སྤུན་ཀྱག་དེ་ཚོ་ལས་ཁ་བྲལ་སྙིང་བྲོ་གི་ཡོད་མ་རེད། སོ་སོའི་ལུས་དང་སེམས་གཉིས་ད་ག་པར་ཁ་བྲལ་སྙིང་བྲོ་གི་རེད། བྲོ་གི་མ་རེད་བ་ད། བྲོ་གི་མ་རེད་བ། ད་ཁོ་ལུས་ལ་ཁ་ཚ། སེམས་འདི་ལ་ཡ་ཁ་ཚ། ལུས་ལ་ཡ་ཨ་ནི་ཁ་ཚ་རེད། སེམས་ཁ་བྲལ་སྙིང་མ་བྲོ་བ་དེ་ག་རེ་བྱས་རེད་ཟེར་ན། ལུས་འདི་ལ་ཞེན་པ་དེ་ཞེ་པོ་ཅིག་ཡོད་རེད་བ། ཆགས་པ་དེ། ལུས་འདི་ལ་ཆགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ལུས་འདི་ལ་ཆགས་ཞེན་དེ་ཡོད་ན་ཁོ་བས་བྲལ་ཐུབ་ཀྱི་ཡོད་མ་རེད་བ། ད་དངོས་གནས་ཉམས་ལེན་བྱེད་མཁན་ཅིག་ཡོད་རེད་བ། དངོས་གནས་ཉམས་ལེན་ཡོད་མཁན་ཅིག་གིས་ད། ང་རང་ཚོ་གི་དཔེར་ན། ད་དུས་འདི་ལབ་ཡོད་འདུག་སྐྱེ་བ་ཕྱི་མ་འགྲུབ་པའི་གི་རྒྱུ་མཚན་ཅིག་དགོས་དུས་ག་རེ་ཡིན་ནའི་ཅིག་ཐ་མལ་པ་ཕྱི་མའི་རིག་པ་ཆོས་ཅན། ག་ཚོད་རེད། རིག་པ་ཕྱི་མ་མཚམས་སྦྱོར་དེ། ཆགས་བཅས་རྒྱུན་ལྡན་གྱི་རིག་པ་ཡིན་པའི་ཕྱིར་ལབ་ཡོད་རེད་ད། རིག་པ་སྐད་ཆ་ནོར་བ། ཁོ་རིག་པ་ཕྱི་མ་ཟེར་ན་སྐྱེ་བ་ཕྱི་མ་ལེན་གྱི་རེད། ག་རེ་ཟེར་ན། ཁོ་ཤི་དུས་ཙམ་པ་ལ་ལུས་ལ་ཨ་ནི་སེམས་ཆགས་ནས་ཤི་གི་འདུག་བ། ལབ་ཡོད། ལུས་ལ་སེམས་ཆགས་ནས་ཤི་ཡོང་དུས་ཙམ་པ་ལ། ཡང་བསྐྱར་འཁོར་བའི་གནས་སུ་སྐྱེ་ཡོང་གི་རེད་ད། ད་ལུས་ལ་སེམས་མ་ཆགས་མཁན་ཅིག་ཡོད་རེད་བ། ཉམས་ལེན་པ་ཅིག་ཡིན་དུས་ཙམ་པ་ཉམས་ལེན་པ་ཅིག་ཡིན་ན། ད་སེམས་ལ་དགའ་སྣང་ཡོང་གི་ཡོད་ཟེར་བ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་ཡོད་རེད་བ། ད་ནི་ང་ཚོའི་གི་ལུས་འདི་གི་ང་ལ་སྡུག་ཕུང་པོ་དེ་འདྲས་ཅིག་ཡོད་ཙང་ད་དེ་ཨ་ནི་དཔེ་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཚ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། བཀྲ་མི་ཤིས་པ་ཡོང་མཁན་ཚང་མ་ལ་ལུས་དེ་འདྲས་ཅིག་བླངས་བྱས་ང་ལ་སྡུག་བསྔལ་དེ་འདྲས་བྱུང་སོང་། ད་ངས་ཡིན་ག་སོ་བ་རེད། ད་འདི་ང་སེམས་འདི་ཁ་བྲལ་བའི་དུས་ཙམ་པ་ད་ང་འདི་དེ་འདྲས་ལུས་འདི་དང་པའི་སྡུག་སྣ་པོ་ཡོང་ཡ་ལུས་འདི་དང་ཁ་བྲལ་སོང་བསམ་ནས་སེམས་ལ་དགའ་སྣང་ཡོང་གི་ཡོད་ས་རེད། ཁོ་ག་རེ་ཟེར་ན་སེམས་ལུས་འདི་ལ་ཆགས་ཞེན་དུ་ཡོད་ས་མ་རེད་བ། ད་ང་རང་ཚོ་སེམས་འདི་ལ་ག་ད་ལུས་འདི་ལ་ཆགས་ཞེན་དུ་ཡོད་དེ་རེད་བ། ད་འདི་ལ་ཡ་ལྡོག་ཡ་དོན་དག་ལ་ཡ། ད་སྟབས་བདེ་བོ་རེ་ཞུས་པ་ཡིན་ན་དྲན་པ་ཉེར་བཞག་ཞིག་ཡོད་རེད་བ། ལུས་དྲན་པ་ཉེར་བཞག་ཟེར་ཡ་དེ་སྒོམ་དགོས་ཀྱི་ཡོད་ས་རེད་ངས་དང་པོ། དྲན་པ་ཉེར་བཞག་དེང་སང་ཧེབ་ཞེ་པོ་ལངས་བསྡད་ད་ག་ས་ག་ལ། མི་ཚོས་ཁེ་བཟང་གང་ག་ལེན་བྱས་འགྲོ་གི་ཡོད་རེད། ང་རང་ཚོ་ད་ལྟ་མཐོང་བསྡད་ཡོད་རེད། ཨ་ནི་ཨ་རིའི་ནང་ལ་སློབ་གྲྭ་དང་དོ་སྨན་བཙོང་ས་དང་ཚོང་པ་ཡན་ཆད་ཚང་མ་དྲན་པ་ཉེར་བཞག་བེད་སྤྱོད་བཏང་བྱས་བསྡད་ཡོད་རེད་ད། ཁེ་བཟང་གང་ག་ཟ་བསྡད་ཡོད་ཁོང་ཚོས་ཀྱིས། ད་ང་ཚོ་ད་ལྟ་མཐོང་བསྡད་ཡོད་ད། དངོས་གནས། ད་ལུས་དྲན་པ་ཉེར་བཞག་ཟེར་ན། ལུས་དྲན་པ་ཉེར་བཞག་ཟེར་ན་དང་པོ་ལུས་ཀྱི་ངོ་བོ་དེ་བལྟས། ལུས་ལ་ཆགས་པ་ལྡོག་པར་བྱེད་པ་ལ། ཆགས་པ་ཟེར་ཡ་དེ་ག་རེ་ཟེར་ན་ཡིད་དུ་འོང་བ་ཞིག་མཐོང་གི་ཡོད་རེད་བ། སྙིང་རྗེ་བོ་དེ་ཡག་པོ་ཞིག་མཐོང་གི་ཡོད་རེད་བ། ཁོའི་ངོ་བོ་དེ་ག་རེ་རེད། རེད་བ། ཁོའི་ངོ་བོ་དེ་ག་རེ་ཟེར་ན་ད་སྐད་ཆ་ཁ་ཐུག་བཤད་ན་དེ་ནི་ཤ་དང་ཁྲག་དང་དུ། དེ་འདྲའི་གི་བྱུང་བཞག་རྒྱུ་གི་རེད་དེ་རེད་བ། ད་ང་རང་ཚོ་དེ་འདྲའི་ཅིག་ལ་སེམས་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན། ད་ང་ཚོ་ནམ་རྒྱུན་རོགས་ལབ་དུས་ཚང་མ་ལ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་བ། ཨ་མ་ཀྱེ་རོགས་ཁྲིད་ལ་འདུག་ལ་ཞེད་སྣང་འདྲ་བོ་ཞེ་པོ་བྱེད་ཀྱི་རེད་བ། རྣམ་པ་བའི་ཚོར་སྣང་དང་ཨ་ནི་ཞེད་སྣང་འདྲ་བོ་བྱེད་ཀྱི་རེད་བ། ད་རྗེ་བཙུན་མི་ལ་ག་རེ་གསུངས་པ་རེད་ཟེར་ན། རོ་ཞེས་བྱ་བ་འཇིགས་སུ་རུང་བ་སྟེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་གསུངས་པ། རོ་ཟེར་ཡུལ་ཞེད་སྣང་ཚ་བོ་དེ་ཁྱེད་རང་འདུག་ད་ཟེར་བ། དཔེར་ན་ང་ད་ལྟ་རོ་རེད་ཡོད་མ་རེད་བ། རེད་བ། ངའི་དབུགས་དེ་ཕར་འགྲོ་ཚར་ན་རོ་རེད་ཚར་བ། དེ་ནི་དབུགས་ཕར་བཏང་ནས་ཚུར་འཐེན་མ་ཐུབ་དེ་རོ་རེད་ཚར། དེ་ཁྱོད་ཞེད་དགོས་ཡ་མི་འདུག་རོ་ལ་ཞེད་ན་ཁྱེད་རང་གཟུགས་པོ་དེ་ལ་ཞེད་དགོས་རེད་གསུངས་པ་རེད་ད། རོ་ཞེས་བྱ་བ་འཇིགས་སུ་རུང་བ་སྟེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་གསུངས་འདུག་བ། བྱས་ཙང་དོན་དག་རྡོག་རྡོག་འདི་ང་རང་ཚོའི་གི་ཆགས་པ་ལྡོག་ཡ་དོན་དག་ལ་ང་རང་ཚོའི་གཟུགས་པོ་ཡོད་རེད་བ། ལུས་འདི་མི་གཙང་བ་རང་བཞིན་ཡིན་པ་དེ་མི་གཙང་བ་46ཡིན་ཅེས་ཟེར་གྱི་ཡོད་རེད། ད་མི་གཙང་བ་རང་བཞིན་46མང་པོ་གསུངས་ཡོད་རེད་བ། ད་དེ་གས་དེ་གས་གཅིག་གཉིས་དྲན་གྱི་མི་འདུག་མི་གཙང་བ་རང་བཞིན་ཡིན་པ་ད་ཧ་གོ་རེད་བ། ད་ཕ་མ་གི་ཨ་ནི་ཁུ་ཁྲག་ལས་འདུས་ནས་བྱུང་བཞག་པ་ཅིག་རེད་བསྡད་ཡོད་རེད་བ། ད་རེད་བ། ཕ་མ་གི་ཁུ་ཁྲག་ལས་འདུས་པ་དེ་འདྲའི་ཅིག་ལ་ཡ་ཨ་ནི་སོ་སོའི་ལས་ཀྱི་རྣམ་ཤེས་ཞུགས་ནས་བྱུང་བཞག་པ་ཅིག་རེད་བསྡད་ཡོད་རེད་བ། ད་གནས་ཅན་དེ་ཁོ་ངོ་བོ་དེ་རང་བཞིན་གྱིས་མི་གཙང་བ་ཡིན་དུས་ཙམ་པ་ལ་ཁོ་ལ་སེམས་ཆགས་ཡ་མི་འདུག་བསམ། ཐེངས་མ་གཅིག་ཧ་གོ་གི་ཡོད་རེད་དེ། ཡང་ང་ཚོ་ལས་ཀྱི་དབང་གིས་དེ་ལ་གོམས་པའི་དབང་གིས་ཁོ་ལ་སེམས་ཆགས་ཏེ་བསྡད་ཡོད་རེད། ད་ཁོ་ལ་མི་གཙང་བ་ཡིན་པ་དེ་ཧ་གོ་ནས་སེམས་ཀྱི་དྲན་པ་དེ་ཁོ་ལ་བསྟེན་དགོས་ཡོད་རེད། ད་དྲན་པ་ཉེར་བཞག་ཟེར་བ་དྲན་པ་དེ་ག་དུས་ཡིན་ན་ཡ་ཁོ་ངོ་བོ་དེ་དེ་འདྲ་ཞིག་རེད་དེ་ཨ་སོང་ཁོ་ལ་སེམས་ཆགས་མེད་ཨ་སོང་ཡང་ཡང་གོམས་འདྲིས་བསྟེན་བྱས་ཨ་ནི་ཉེ་བར་བཞག་ཟེར་དུས་ཙམ་པ་ལ་ཨ་ནི་ཐིག་ལེ་བསམ་བློའི་ནང་ལ་བཞག་དགོས་ཀྱི་ཡོད་རེད་ཟེར་བ། ད་དེ་ནས་མ་མང་པོ་ཅིག་ཡོད་རེད་བ། དེ་ནི་ད་ལྟ་གང་ལྟར་འདུག་སྐད་དེ་ཚོ་འཁོར་བ་ལ་ཆགས་པ་ལྡོག་པ་ཀྱང་ཡང་ཡང་ཤེས་དགོས་བ། ད་ལུས་དྲན་པ་ཉེར་བཞག་དཔེར་ན་ཉན་ཐོས་ཀྱི་གཞུང་ནས་བཤད་ཡོང་དུས་ཙམ་པ་ཐར་པ་ཐོབ་པ་ལ་བྱང་ཕྱོགས་37བཤད་ཡོང་གི་ཡོད་རེད་བ། བྱང་ཕྱོགས་37དང་པོ་དེ་ལུས་དྲན་པ་ཉེར་བཞག་ཞེས་བཤད་རེད་བ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་རེད་བ། ད་བྱས་ན་དེ་གའི་སྒང་ལ་ཆགས་པ་ལྡོག་སྟངས་རྐྱང་རྐྱང་བཤད་ཡོད་རེད། ཆགས་པ་ལྡོག་སྟངས་བཤད་ནས་ད་སེམས་ཀྱི་གཏད་ས་དེ་སེམས་ཀྱི་ནང་ནས་སེམས་དང་ལུས་ཀྱི་ནང་ནས་སེམས་གཏད་ས་དེ་དམིགས་པ་བཞག་ས་དེ་ལས་སླ་དེ་ལུས་ལ་དམིགས་པའི་ལུས་དེ་ཨ་ནི་དམིགས་པ་སྒོམ་པར་བྱེད་མཁན་ལུས་དེ་ཨ་ནི་བློ་ལ་འཆར་བསྡད་པ་ཡོད་ཙང་དང་པོ་ལུས་ལ་དམིགས་པའི་ཆགས་པ་ལྡོག་སྟངས་གསུངས་འདུག་བ། དང་པོ་ལུས་ཀྱི་རང་བཞིན་དེ་ཡག་པོ་ཅིག་ཧ་གོ། ཨ་ནི་མཚམས་མཚམས་ཆགས་པ་ར་སྐྱེ་གི་འདུག་ན་སོ་སོ་ལུས་ལ་ཆགས་པ་སྐྱེ་གི་འདུག་ན་ཡང་། ཨོ་ད་ལུས་ལ་ཆགས་པ་སྐྱེ་ཡ་གལ་མི་འདུག་ཨ། སེམས་ཆགས་ཀྱི་འདུག་ན་ལུས་དེ་ད་ད་ལྟ་བར་དུ་འདྲ་ཞིག་ལེན་ཅིང་བཀྲ་མ་ཤིས་པ་རྐྱེན་ངན་བྱུང་དེ་རེད། དེ་རྔམ་བརྗིད་ཅིག་མ་གཏོགས་བཞག་ནས་འགྲོ་ཡ་རེད། དེ་འདྲའི་བསམ་བློ་དང་ངོ་བོ་དེ་བསམ་བློ་དང་དྲན་པ་དེ་ཡང་བསྐྱར་ཡང་བསྐྱར་བསྟེན་སོང་ཨ་ནི་ག་ལེ་ག་ལེ་ལ་ད་ངེས་འབྱུང་ཅིག་སྐྱེ་ཡོང་ཡ། ད་ད་ངེས་འབྱུང་ཁ་ནས་བཤད་ཡ་ད་ལས་སླ་པོ་ཡོད་རེད། ཁོ་ད་ཚེ་རབས་མང་པོ་དཀའ་ལས་རྒྱག་དགོས་ཡ་ཅིག་རེད་པ། མ་རེད་པས། དེ་འདྲས་ཅིག་མེད་འགྲོ། ད་ཡག་པོ་ཡག་པོ་ཅིག་ནི་ངས་ཞུ་མི་ཤེས། གང་དྲན་པ་ཅིག་ཞུས་བཞག་ཡིན། མ་ཡང་ང་ཚོ་ཨ་ནི་དལ་འབྱོར་རྙེད་དཀའ་བའི་ལུས་ཐོབ་པ་ཅིག་ལ་བསོད་ནམས་དགེ་བ་ལ་ཨ་ནི་དེ་ངེས་འབྱུང་སྐྱེ་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་སུ་སེ་མ་ལ། དེ་འདྲ་བོ་ཅིག་རེད། ད་ཡང་ཁ་ཤས་ཡང་ལུས་ལ་ན་ཚ་ཞེ་དྲག་སྡུག་པོ་དེ་འདྲ་བྱུང་སོང་ན་ད་ལྕགས་པ་ཤི་ང་མགྱོགས་ཤི་ན་ཡག་ས་རེད། དེ་ལུས་འདི་དཀའ་ངལ་ཞེ་པོ་སྤྲད་སོང་། ཡང་ཌོ་ལར་མི་ལི་ཡོན་མང་པོ་ཡོད་ན་ཡང་དེ་ལ་སེམས་ཆགས་འགྲོ་ད་བསམ་ན། ལུས་འདི་ལ་སེམས་མ་ཆགས་ན་པེ་ཤག་འདྲ་བོ་དེ་འདྲ་ཡོད་ན་ཡང་འདི་བློས་བཏང་མ་ཐུབ་ཐང་བློས་བཏང་ཐུབ་ཀྱི་གོ། ཨའོ། ད་ཆ་དེ་ཕེབས་བཞག་ན། མ་ལངས་མ་རེད། མ་ལངས་མ་རེད། ལངས་ཚར་གྱི་ཡོད། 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 ད་ཨ་ཅག་ཚེ་ཆོས་ལགས་དྲི་བ་དེ་བསམ་བློ་བཏང་ཡ་འདུག་རེད་བ། འདི་གསུངས་པ་དང་ད་ལྟ་རྒན་གྱིས་ང་རང་ཚོ་འཁོར་བ་ལ་ངེས་འབྱུང་སྐྱེ་མ་ཐུབ་པའི་དེ་སོ་སོའི་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡོད། དེའི་དབང་གིས་ད་ང་རང་ཚོ་ལུས་དང་སེམས་གཉིས་ཁ་བྲལ་མ་ཐུབ། དེ་འདྲ་ཡིན་པ་ཡིན་ན་ད་གཟུགས་པོ་ན་ཚ་ཤུགས་ཆེན་པོ་ཞེ་པོ་ཡོད་དུས་དེ་ད་ཤི་ན་ཡང་ཅིག་ཤི་བ་ཤོག་ཟེར་ནས་བསམ་བློ་བཏང་དགོས་པ་རེད། དེ་མིན་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་ཅིག་རྒྱག་དགོས་ཀྱི་འདུག་ཡང་ལུས་ལ་ཆགས་པ་སྐྱེ་གི་ཡོད་མ་རེད་ལབ་ཀྱི་འདུག་འདི་འགལ་འདུ་ཆགས་ཀྱི་མ་རེད་པས་ཟེར་ནས་དྲི་བ་འདི་རེད་ཤག་ལུས་ལ་ཆགས་པ་སྐྱེ་གི་ཡོད་མ་རེད་གསུངས་རེད་བ་ལ། སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་ཅིག་རྒྱག་གི་འདུག་འདི་ངས་ཏག་ཏག་འགྲིག་གི་མི་འདུག་ཟེར་ནས། ལགས་ལགས་ལགས། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། དལ་འབྱོར་ཚང་བའི་མི་ལུས་ཟེར་ཡ་དེ་ང་རང་ཚོ་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི་རང་ཡིན་ས་མ་རེད། ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་རང་དེ་དེ་ལ་བརྟེན་པའི་ནུས་པ་དེ་བེད་སྤྱོད་བཏང་དགོས་རེད་ཞུ་ཡིན་པ། ད་ནུས་པ་དེ་མ་བརླག་རང་བརླག་དེ་འདྲ་ཅིག་ནུས་པ་དེ་འདྲ་ལུས་དེ་འདྲ་ཅིག་མེད་པ་ཡིན་ན། དཀའ་ལས་ཁག་པོ་རེད། ད་ལུས་དེ་འདྲ་ཅིག་མེད་པ་དེ་སྐྱེ་བ་མཇུག་མ་ལ་དཔེར་ན་མི་ལུས་བཟང་པོ་ཞིག་ཐོབ་པ་ཞིག་སྐྱེ་བ་མཇུག་མ་ཅི་ཅི་ཅིག་ག་རེ་ཟེར་དགོས་རེད། དམྱལ་བ་མ་སྐྱེ་བ་ཅིག་སྨོན་ལམ་བརྒྱབ་ན་ཤི་ཁ་ལ་མ་དེར་དཀོན་མཆོག་དྲན་དགོས་རེད་ད། རེད་བ། དཀོན་མཆོག་མཁྱེན་བསམ་པ་འདྲ་བོ་ཅིག་དེ་འདྲ་གི་བསམ་བློ་དེ་འདྲ་ཅིག་བཏང་ཐུབ་ན་ང་ཤི་སོང་ན་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་ངན་སོང་ལ་མ་སྐྱེ་ཡ་དང་དེ་འདྲ་ཡོང་གི་ཡོད་ས་རེད་ད། ལུས་ལ་ཆགས་པ་མེད་པ་ཙམ་གྱིས་དེ་ཡོང་གི་ཡོད་ས་མ་རེད། ད་ང་ཚོ་ཆགས་པ་དེ་ལུས་ལ་དམིགས་པའི་ཆགས་པ་གཅིག་པོ་ཅིག་མ་རེད། ཆགས་པ་མང་པོ་ཡོད་རེད་བ། ད་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་ཡོད་པའི་ཆགས་པ་མང་པོ་ཅིག་ཡོད་བསྡད་རེད་བ། ད། དེ་ཉིད་ལན་རག་སོང་རག་མ་སོང་དྲི་བ་དེ་ལ། ལན་གསལ་པོ་ཆགས་སོང་ཆགས་མ་སོང་། རྣམ་པ་ཚོ་ཡང་གོ་བདེ་པོ་དེ་འདྲ་གསུང་མཁན་ཡོད་ན་ཡང་། ཞལ་འདེབས་རེད་ད། དངོས་གནས་རེད་ད། རེད་བ། ད། ཨ་ནི་ད་དགེ་བཤེས་ལགས་ཀྱིས་བཀའ་སློབ་དང་གསུང་ཆོས་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་སྒང་ག་ད་འདིར་ཆོས་མཁྱེན་མཁན་མང་པོ་ཡོད་རེད། དགེ་བཤེས་དགེ་བའི་བཤེས་གཉེན་རིན་པོ་ཆེ་ད་དེ་འདྲའི་ང་ཚོ་ཚང་མ་འདི་གོ་བསྡུར་འདུག་སེ་གནང་ནས་ཚང་མས་གསན་ཏེ་དེ་ནས་ག་རེ་ཟེར་བ་ད་ང་ཚོ་གདན་སའི་ནང་ལ་ཁ་ཤེས་མཁན་དེ་ཚོ་དཔང་པོ་ཚུལ་དུ་གསན་ཟེར་མཁན་གཅིག་ཡོད་རེད། ཨ་ནི་ཡང་དེའི་ལོགས་ཀྱི་བར་ཤག་དེ་ཚོ་ཡིན་ན་གསན་འདེབས་ཀྱི་ཚུལ་དུ་གསན་ཡང་ཅིག་དྲན་གསོ་ལོང་ཡག་ཨ་ནི་མ་ངེས་པ་དེ་ཚོ་ངེས་པའི་ཁོ་ན་བཞིན་གསན་ཟེར་དེ་འདྲས་ཀྱི་ཁོ་རང་འདུག་སེ་མཉམ་དུ་ལ་གསན་ཡག་དེ་དཔེ་མི་སྲིད་ཡག་པོ་རེད། དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ཆགས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བཞིན་རེད་བ། མི་མང་དེ་ཚོ་ཡང་གོ་རྟོགས་མཐོ་རུ་འགྲོ་ཡག་ད་དེ་འདྲས་མི་མང་དྲི་བ་ཕུལ་ཐུབ་དེ་འདྲས་བྱས་ཏེ་ཡག་པོ་ཞེ་དྲག་འདུག་དཔེ་དགའ་པོ་བྱུང་། ཨ་ནི་ད་ངས་ད་ལྟ་མ་གཞི་གིན་ད་རྣམ་པ་ཚོ་གང་གིས་དྲི་བ་གནང་སོང་ཨ། དྲི་བ་ཡག་པོ་དྲི་བ་གནང་སོང་། ལྗགས་ལན་གནང་སོང་། ཡག་པོ་གནང་སོང་། ཨ་ནི་ད་ཡང་སོ་སོ་སོ་བསམ་འཆར་ཏོག་ཙམ་ཞུས་ན་རེད་བ། ད་ལྟ་ལུས་ཀྱི་ངོ་བོ་དང་བྱེད་ལས་ཀྱི་ཆ་ནས་ད་ང་རེ་བསམ་ན་དལ་འབྱོར་གྱི་ལུས་རྟེན་ཟེར་ཡག་དེ་དལ་འབྱོར་གྱི་ལུས་རྟེན་དེ་གི་བྱེད་ལས་ཆ་ནས་དལ་འབྱོར་ཟེར་ཡོད་རེད་བསམ་འདུག་བྱེད་ལས་ཀྱི་སྐོར་ད་ལྟ་རྒན་གྱི་ནུས་པ་གསུངས་སོང་ཨ། ནུས་པ་རེད། ནུས་པ་དེར་བརྟེན་ནས་ཁོ་ལས་ཀ་བྱེད་ཐུབ་དགོས་ར། ང་རང་ཚོ་ཕུང་པོ་མི་གཙང་བ་རེད་ཅིག་ཟེར་ཡག་དེ་ཕུང་པོ་ངོ་བོ་ཆ་ནས། ཕུང་པོ་ངོ་བོ་ཆ་ནས་ཁོ་མི་གཙང་བ་རྫས་36 འདུས་དེ་རེད་ཟེར། ལུས་དྲན་པ་ཉེར་བཞག་སྒོམ་ཡག་དེ་ག་རང་རེད། ལུས་ཀྱི་ད་ནི་ང་རང་ཚོ་འདི་བློ་ལྷན་སྐྱེས་ལ་ག་རེ་ཟེར་ན་གཙང་བདེ་ཏག་ཏག་ཟེར་ན་གཙང་བདེ་ཏག་ཏག་ཟེར་ན་སྡུག་བསྔལ་བདེན་པའི་ལོག་ཞུགས་16ཡོད་རེད། སྡུག་བསྔལ་བདེན་པ་ཁྱད་ཆོས་མ་རེད། བདེན་པ་བཞི་ལ་ཁོ་རང་རང་རང་གི་ཁྱད་ཆོས་16ཡོད་རེད། དེ་ལ་ང་རང་ཚོ་སྐོར་ཕྱོགས་ལོག་ནས་གབ་ཕྱི་ལོག་སྟེ་ལོག་ཞུགས་16ཡོད་རེད། བྱས་ཙང་ངས་དང་པོ་དེར་གཙང་བདེ་ཏག་ཏག་གཙང་མ་ལུས་མི་གཙང་བ་རང་བཞིན་ཡིན་པ་ལ་ལུས་གཙང་མ་འཛིན་ཏེ་ང་ཚོ་གི་ཨ་ནི་ཚོར་བ་སྡུག་བསྔལ་བ་ཡིན་པ་ལ་དེ་ལས་བདེ་བ་གཙང་བདེ། ཨ་ནི་སེམས་མི་རྟག་པ་ལ་རྟག་པ། ཨ་ནི་བདག་མེད་པ་ལ་བདག་ཟེར། གཙང་བདེ་ཏག་ཏག་ཟེར་ཁོ་རང་ཏག་ཏག་ང་རང་ཚོ་གབ་ཕྱི་ལོག་འགྲོ་གི་དེ་ག་རེ་ཟེར་ན་ང་རང་འཁོར་བ་ཐོག་མ་མེད་པ་ནས་གོམས་སོང་ནས་གོམས་པས་ད་མ་རིག་པའི་དབང་གིས་རེད་བ། བྱས་ཙང་ཐུག་ས་དེ་མ་རིག་པ་ལ་ཐུག་འགྲོ། ད་ད་ལྟ་ང་རང་ཚོ་ལུས་དེ་འདྲའི་གི་མི་གཙང་བ་ཡིན་པ་འདུག་སེ་རྙེད་བསམ་བློ་བཏང་འོང་དུས། ད་ལུས་མི་ལེན་ཤོག་ཟེར་ན་འགྲིག་གི་ཡོད་མ་རེད། ཁོ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ནས་ལུས་འདི་ག་ནས་ཡོང་གི་འདུག་བསམ་བློ་གཏོང་དགོས། ད་ལུས་འདི་ག་ནས་ཡོང་བསམ་བློ་དཔེར་ན་ལུས་དྲན་པ་ཉེར་བཞག་དེ་སྡུག་བསྔལ་བདེན་པ་ལ་འཇུག་ཡ་དངོས་གནས་ཆགས་བསྡད་ཡོད་རེད། དཔེ་ཡག་པོ་ཆགས་འདུག་ལུས་དྲན་པ་ཉེར་བཞག་གཟུགས་ནང་ཏག་ཏག་ཡོད་རེད། ཨ་ནས་ད་ལུས་འདི་ག་ནས་ཡོང་ཟེར་ན་ལུས་འདི་ཀུན་འབྱུང་བདེན་པ་ད་ལས་ཉོན་ཡིན་གྱི་དབང་གིས་ལུས་ལེན་དགོས་ར་ང་ཚོ་ད་ཡན་ལག་རྟེན་འབྲེལ་ཡན་ལག་12ཏག་ཏག་ལས་ཡོང་། དེ་བཞིན་དུ་རྟེན་འབྲེལ་ཡན་ལག་12ཀུན་འབྱུང་བདེན་པ་རེད། བྱས་ཙང་ད་ཀུན་འབྱུང་བདེན་པ་ནས་ཡོང་གི་འདུག་ལུས་དེ། བྱས་ བྱས་ཙང་ད་དེ་ཀུན་འབྱུང་མི་ཡོང་ཡ་དེ་ད་མི་ཡོང་ཡོད་སྨོན་ལམ་རྒྱབ་དེ་ནི་ཡོང་གི་མ་རེད་གསུང་གི་ཞལ་འདོན་བྱས་ན་ཕན་ཡ་ཁག་པོ། ད་ག་རེ་ཟེར་ཁོ་ང་ཚོ་བསམ་བློ་དེ་འགྱུར་བ་གཏོང་དགོས་དུས། ད་ཀུན་འབྱུང་བདེན་པ་དེ་རྩ་བ་ག་རེ་ཐུག་འདུག་ཟེར་ན་མ་རིག་པར་ཐུག་འགྲོ་གི་འདུག་ད་མ་རིག་པ་དེར་གཉེན་པོ་འདུག་མི་འདུག་ལྟ་འོང་དུས། ད་མ་རིག་པར་གཉེན་པོ་བདག་མེད་ཁོ་ཕྱིན་ཅི་ལོག་ལོག་ཅིག་རེད་ཤག་དེའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་འདུག་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་འགྲོ་ན། ཐར་པ་ཐོབ་རྒྱུ་ལ་ཧ་གོ་འོང་དུས་ཨོ་ད་ཐར་པ་ཐོབ་རྒྱུ་འདུག་ད་དེ་ཐོབ་དགོས་འདུག་ཟེར་ཡོང་དུས། དང་པོ་གྱེན་ལོག་གཅིག་བརྒྱབ། གཉིས་པ་ཡི་གེ་ལ་འགྲོ་ཡག་ཅིག་ཧ་གོ་གཉིས་འཛོམས་དུས་ཨ་ནི་བྱུང་ན། ད་ལྟ་དེ་ད་ཁོ་རང་ཚིག་ཁོ་རང་གསལ་པོ་འདུག་ག་རེ་ཟེར་ཡང་ཟེར་ན་ཕྱི་མའི་ནང་དེ་ལ་གང་ཡིན་ནི་ད་ངེས་འབྱུང་སྐྱེ་བའི་ཚེ་སྐྱེ་ཡོང་དུས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་འབྱུང་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཟེར་ལ། འཁོར་བའི་ཕུན་ཚོགས་ག་ཚད་ཡག་པོ་ཡིན་ན་དེར་ཡིད་སྨོན་ད་ཡིད་ཀྱི་སྨོན་པ་དེ་ནས་སྐད་ཅིག་ཙམ་ཡང་མི་སྐྱེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་དེ་སྐྱེས་སོང་ན་ད་ངེས་འབྱུང་སྐྱེ་རེད། ད་ངེས་འབྱུང་ཟེར་ན་དེ་རེད་ཟེར། དེ་ཁོ་རང་ཡིན་ལ་གྱེན་ལོག་གཅིག་པོ་གི་ངེས་འབྱུང་ཆགས་ཡོད་མ་རེད། གང་ཟེར་ཡི་གེ་ལ་དོན་གཉེར་གྱི་བློ་དེ་དགོས། དེ་གཉིས་འཛོམས་སོང་ན་ངེས་འབྱུང་རེད་ཟེར། ད་ངས་བསམ་ན་དེ་འདྲ་ཞིག་ཡིན་ཐུགས་རྗེ་ཆེ། ལ་དགོངས་དག་ཨ་ཅག་རིན་པོ་ཆེ་ཐུགས་རྗེ་ཆེ། ད་ལྟ་ཨ་ཅག་ཚེ་མཆོག་གི་དྲི་བ་འདི་དགེ་བཤེས་དཀའ་ལས་ཁག་པོ་རེད། ཐུང་ཐུང་རེ་བཟོས་སོང་། ད་ཅིག་དྲན་ངེས་འདྲ་བོ་བྱས་སོང་། ཕན་གྱི་ཡོད་པ་རེད། ད་ལུས་ལ་དམིགས་ནས་སེམས་ཆགས་བྱས་ནི་ང་ཚོ་ཡོང་གི་ཡོད་མ་རེད། ལུས་ལ་དམིགས་པའི་ཆགས་པ་ལྡོག་དགོས་རེད། ཨ་ནི་ལབ་གི་འདུག་ཡང་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་སྨོན་ལམ་གཅིག་རྒྱག་དགོས་འདུག་ད་དེ་གཉིས་ཏོག་ཙམ་འགལ་བ་འདྲ་བོ་འདུག་ཨ་ཟེར་དུས། དྲི་བ་དེ་དཔེ་དགའ་བོ་བྱུང་། ཏོག་ཙམ་ནང་ཆོས་ཀྱི་གནས་ཚད་དང་དོ་སྣང་བྱེད་ཀྱི་ཡོད་པའི་རྟགས་རེད། དགའ་བོ་བྱུང་རོགས། ད་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་སྨོན་ལམ་རྒྱག་པ་ག་རེ་ཟེར་ན། ཤི་ནས་སྐྱེ་བ་ཅིག་ལེན་དགོས་རེད་བ། ག་ད་ཤི་འགྲོ་དུས་ཙམ་པ་རྣམ་ཤེས་དེ་མེད་པ་ཆགས་ཀྱི་མ་རེད་བ། ད་སྐྱེ་བ་ལེན་ཚེ་དེ་ལ་ཡང་ན་ལས་དང་ཉོན་མོངས་ཀྱི་སྐྱེ་བ་ལེན་དགོས་རེད། ཡང་ན་ནི་རང་དབང་གི་ཐོག་ནས་སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ཅིག་ལེན་དགོས་རེད་བ། རེད་བ། ད་སྐྱེ་བ་ལེན་དུས་སྐྱེ་བ་ལེན་ས་ལམ་ཁ་དེ་ལ་གཉིས་ཡོད་རེད། ང་ནམ་རྒྱུན་རྩེད་མོ་རྩེ་ལབ་ཀྱི་ཡོད། ཨབ་ཊའུན་དང་ཌའུན་ཊའུན་གཉིས་རེད། བདེ་འགྲོ་དང་ངན་འགྲོ་རེད་དེ་ནི། རེད་བ། ད་མ་རེད་པས། མ་རེད་པས། ད་བདེ་འགྲོ་དེ་ལ་གསུམ་རེད་བ། ལྷ་མི་ལྷ་མ་ཡིན་གསུམ་རེད་བ། ད་ངན་འགྲོ་དེ་ལ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད་བ། མ་རེད། ད་སྐྱེ་བ་བླངས་ཚར་ན་ང་ཚོ་སྐྱེ་བ་ཅིག་ག་སོགས་རེད། སྐྱེ་བའི་གི་ཡང་མིན་ད་ལྟ་མི་ལུས་ག་སོགས་སྒྱུ་མ་དལ་འབྱོར་བྱ་དཀའ་འདོད་བྱེད་ཀྱི་འདི་འདྲའི་ཕུང་པོ་ཅིག་ཡང་བསྐྱར་སྐྱེ་སྙིང་བྲོ་མི་འདུག་ན། ཁོ་སྐྱེ་ཡག་གི་རྒྱུ་དེ་མེད་པ་བཟོ་དགོས། སྐྱེ་ཡག་རྒྱུ་དེ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཀྱིས་སྐྱེ་བ། ལས་དང་ཉོན་མོངས་དེ་མེད་པ་བཟོ་དགོས། ད་དེ་བཟོ་ཐུབ་ཡ་ཡོད་མ་རེད་བ། ད་དངོས་ཡོད་གནས་ཚུལ་རགས་པ་བཤད་ན་དེ་ནི་མ་རེད་བ། ད་དེ་མེད་དུས་ཙམ་པ་ལ་སྐྱེ་བ་ཅིག་ལེན་དགོས། དེ་ལས་དང་ཉོན་མོངས་ཀྱིས་སྐྱེ་བ་ལེན་དགོས་རེད་བ། ད་ལས་དང་ཉོན་མོངས་ཀྱིས་སྐྱེ་བ་ལེན་ཚར་ན། དེ་འདྲའི་ལྷ་དང་དེ་འདྲའི་ལ་སྐྱེ་བ་ལེན་པ་དང་དུད་འགྲོ་དང་དེ་འདྲའི་སྐྱེ་བ་ལེན་པ་དང་། ད་དལ་འབྱོར་ཚང་བའི་མི་ལུས་ཀྱི་སྐྱེ་བ་ལེན་སོང་ན་ད་དེ་ཡག་ཤོས་རེད་བ། ད་མ་རེད་པས། འགྲོ་ས་དེ་མ་གཏོགས་མེད་པའི་ཉེན་ཁ་པོ་ཅིག་རེད་ཤག་ད་དེ་ཡག་ཤོས་ཅིག་རྟེན་ཡག་ཤོས་ཅིག་མ་རེད་པས། ད་དེ་ཏོག་ཙམ་དྲག་ཅིག་མེད་འགྲོ་ཟེར་སོང་། འོན་ཀྱང་བོད་ཀྱི་དྲི་བ་གཅིག་ཨ་ཅག་ཚེ་རིང་ལ་དྲི་བ་ཅིག་གནང་མཁན་ཚོར་ཐུགས་རྗེ་གནང་། དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་གུས་འདུད་ཞུ་ཡིན། དེ་རིང་ད་ལྟ་ངས་དགེ་བཤེས་ལགས་ཀྱིས་གསུངས་པ་དེ། དགེ་བཤེས་ལགས་ཀྱིས་གསུངས་པ་དེ་ང་ཚོ་ད་ལྟ་དེ་དཔེ་ཡག་པོ་མགོ་ཚོས་སོང་། དཔལ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་རྣམ་པ་ཚོ། ཨ་ནི་ད་རིང་ད་ལྟ་དེ་ངེད་ཀྱི་ད་ལྟ་དྲི་བ་བསྐུར་ཡས་དེ། དྲི་བ་ད་ལྟ་དེ་དགེ་བཤེས་ལགས་ཀྱིས་གསུངས་པ་དེ་ལ་འབྲེལ་བ་མེད་པའི་དྲི་བ་ཅིག་ཡིན། ཨོ་དགོངས་འགལ་མེད་པ་ཅིག་ལགས་འོང་། གང་ཡིན་ཟེར་ན། ང་རང་གོ་ཐོས་མང་པོ་བྱུང་། མི་གཞན་པ་ཡི་གོ་ཐོས་བྱུང་ཡོད་རེད། ཁྱེད་རང་ཆོས་ཞེ་པོ་བྱེད་ཀྱི་འདུག་སྒྲོལ་མ་སྐྱོར་གྱི་འདུག་བར་ཆད་ལམ་སེལ་སྐྱོར་འདུག་ཁྱོད་ལྟོས་ལྟོས་ལྟོས་སྐྱོར། ཕན་ཡོན་ཨ་ན་ཞེ་དྲག་ཡོད་མ་རེད། ཁྱོད་རང་དོན་དག་ཧ་གོ་གི་མེད་པ་ལབ་ཀྱི་འདུག་ང་ལ། ད་མི་དེ་འདྲ་ལབ་ཀྱི་འདུག་ཁ་ཤས་ཀྱིས་ནང་ལ་ཡང་མིའུ་ཛིག་བཏང་ནས་ཨོམ་ཏེ་ད་ལན་བཏང་གི་འདུག་ང་དེ་རིང་སྐྱིད་པ་བྱུང་འདི་བཏང་ནས་ཡོན་ཆབ་ཕུལ་ད་འགྲོ་ཡིན་སྙིང་སང་ཡང་ཕན་ཡོན་ཡོད་རེད་མ་རེད་ཞུ་ཡས་ཡིན། དཔེ་ཆ་དོན་དག་ཅི་ཧ་མ་གོ་ནས་ཀློག་ན་འདི་ལ་ཡ་ད་ཕན་ཡོན་ཡོད་མ་རེད་གསུང་གི་འདུག་རྩ་བ་རང་ནས་དེ་ཨ་ཁུ་ནེ་ཙོ་གི་དེ་ད་དེ་དེ་བྱས་པ་དེ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་རང་གི་སྙིང་ཐག་པ་ནས་བཀའ་འདྲི་ཞུ་གི་ཡོད་ར། ང་རང་དོན་དག་ཁ་ཤས་ཧ་གོ་གི་ཡོད། ཁ་ཤས་ཧ་གོ་གི་མེད། ད་རྗེས་ལ་ཧ་མ་གོ་རྒྱུ་དེ་ཚོ་ང་ཀློག་གི་མེད། དཔེ་ཆ་དངོས་གནས་ལ་ཡིན་ར། གསལ་བཤད་ཡག་པོ་ཞིག་སྐྱོན་རོགས་གནང་། ཐུགས་རྗེ་ཆེ། ཨ་ལས། ད་མ་ཁ་འདོན་བྱེད་ཀྱི་ཡིན་ནའི་ག་རེ་བྱེད་ཀྱི་ཆོས་ག་རེ་བྱེད་ཀྱི་ཡིན་ནའི་མ་སྐྱོར་ཏེ་དོན་དག་ཧ་མ་གོ་ན་ད་ཕན་ཡོན་ཡོད་རེད་ཡོད་མ་རེད་ཟེར་གི་རེད་བ། ཕན་ཡོན་ཡོད་དང་ཡོད་ད། ང་ཚོ་ཡི་ཁ་སོ་མི་ཁོམ་པའི་གནས་བརྒྱད་ཅིག་དེ་ཆོས་ཀྱི་སྒྲ་ཙམ་ཡང་མ་ཐོས་པ་དེ་ནི་དེ་འདྲ་ཡིན་སྐྱེས་སོང་ན་ག་ཆོག་ད། རེད་བ། ད། དགེ་བ་བཅུ་དང་ག་རེ་མི་དགེ་བ་བཅུ་བཤད་ནས་ཨ་ནི་ངག་གི་མི་དགེ་བ་དེ་ནི་མི་དགེ་བ་བཅུ་ནང་ནས་དེ་ཁ་འདོན་དེ་བྱེད་ཀྱི་བསྡད་ན་ཁོ་སངས་རྒྱས་ཀྱི་གསུང་རྐྱང་རྐྱང་རེད། དེ་ཕན་ཡོན་ལོས་ཡོད། དེ་མེད་ན་དེ་ནི་ཁ་ཅིག་རེད། དེ་ནི་ཁ་བརྡ་ལོས་བསྡད་ཀྱི་རེད་བ། ད་སྡིག་པ་རྐྱང་རྐྱང་བསགས་བསྡད་ཀྱི་རེད་བ། ད་རེད་བ། ངག་འཁྱལ་ཟེར་དེ་རེད་བ། ད་རེད་བ། ངག་འཁྱལ་རེད་བ། ངག་འཁྱལ་བཤད་ནས་མི་ལ་ཁ་བཏང་སྟེ་མི་ཚང་གཅིག་གཅིག་ཡས་ཡས་མས་མས་བྱས་རེད། དེ་ནི་རྐྱང་རྐྱང་བཤད་བསྡད་བ། དེ་ནི་ང་ཚོ་དེ་འདྲ་རྐྱང་རྐྱང་བཤད་བསྡད་ན་ཁོ་སྡིག་པ་རེད་བ། ད་རེད་བ། དེ་ལས་ཁ་འདོན་ར་བྱས། རེད་བ། ཁ་འདོན་ར་བྱས་ཨ་ནི་མ་ཎི་ར་བགྲངས་གཟུངས་སྔགས་ར་བགྲངས་ན་ཕན་ཡོན་ལོས་ཡོད། ངག་གི་དགེ་བ་ར་ཡ། དགེ་བ་དེ་ལ་དགེ་བ་བཅུ་དང་མི་དགེ་བ་བཅུ་ཤེས་ཀྱི་རེད་བ། ངག་གི་དགེ་བ། ཨ་ནི་ལུས་ཀྱི་དགེ་བ། ཡིད་ཀྱི་དགེ་བ་གསུམ་ཡོད་རེད་བ། ད་དེ་ཁ་ནས་མར་ཅིག་སངས་རྒྱས་ཀྱི་གཟུངས་སྔགས་དང་ཁ་འདོན་བྱས་དུས་ངག་གི་དགེ་བ་རེད་དེ་ཡིན་ད་ཡིན། ད་ངག་གི་མི་དགེ་བ་དེ་ནི་ལས་སླ་ཤོས་དེ་རེད། ད་དཀའ་ལས་ཁྱོན་ནས་རྒྱག་མ་རེད་བ། ཆོས་བྱེད་ས་ཁང་པ་ནང་ལ་སླེབས་སོང་ནས་ཡེ་ཡེ་རེད་མེ་མེ་རེད་ལས་དེ་ནི་ཨིན་ཇི་ནང་གོ་སིབ་ལབ་འདུག་བ། ར། Meaningless talk དེ་ནི་བཤད་བསྡད་ཡོང་དུས་ཙམ་པ་དེ་ནི་སྡིག་པ་བསགས་ཡོང་བ། དེ་ལས་ཆོས་ཀྱི་དོན་དག་མ་ཤེས་ནས་ཁ་འདོན་བྱས་དེ་ནི་ཡག་ཤོས་དེ་ཁོ་རང་བཤད་སྙིང་བཤད་ཆོག་ད་ག་ཡོད་མ་རེད། ད་ཡིན་ནའི་ཁོ་ཁ་འདོན་འདི་བྱས་ནི་དོན་དག་དེ་ཏོག་ཙམ་ཤེས་པ་ཡིན་ན་ཡང་ནམ་རྒྱུན་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། སེམས་ལ་ཕན་པ་དེ་ག་རེ་ཟེར་ན་དོན་དག་འདི་ཤེས་ནས་ནི་སེམས་ལ་འགྱུར་བ་འགྲོ་བ་རེད་བ། ཚིག་བཟང་པོ་ཞལ་ནས་གསུངས་དོན་བཟང་པོ་ཡིད་ལ་སྒོམས་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་དོན་དག་དེ་ག་ལེ་ག་ལེ་ཤེས་འབད་བརྩོན་བྱེད་དགོས། ལམ་སང་བལྟས་པ་དང་ལམ་སང་དོན་དག་ག་བ་ཤེས་ནས་དེ་ལས་སླ་པོ་ཞིག་ཁྱོན་ནས་མ་རེད་བ། དེ་སོ། དེ་བསྟན་སོང་ངས། ད་ང་ཚོ་ཞལ་ལག་གི་དུས་ཚོད་ཡོད་ནས། དགེ་བཤེས་ལགས་དང་རིན་པོ་ཆེ་རྣམ་པ་གཉིས་ད་འདི་ནང་ལ་སྐུ་ཉིད་འཛིན་མི་ཡོད་དེ་ནས་ཞུ་བ་ནི། དྲི་བ་གནང་མཁན་དང་མ་གནང་མཁན་སུ་ཡིན་པ་ཡིན་ན་དོ་སྣང་ཆེན་པོའི་ཐོག་ནས་འདི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་ཉིན་གུང་ཞལ་ལག་འདི་ད་ནང་ང་ཚོ་སྤུན་ཟླ་ཟ་ཁང་གི་ཨ་ཅག་པ་སངས་ཀྱི་བུ། ད་ཟ་ཁང་འདི་ཁོ་རང་ཡར་མར་འདི་གནང་གི་ཡོད་ས་རེད་ད། པཱ་ལགས་ཀྱིས་ད་བུ་ལ་རྩིས་སྤྲད་ཡིན་ས་རེད། ཨ་ནི་ཁོ་རང་གིས་ད་ང་ཉི་མ་དང་པོ་ཡིན་ད་དེ་རིང་འདི་ཕུལ་ཆོག་པ་བྱེད་ཟེར་ནས་ཁོ་རང་གསུང་གི་འདུག་ཟེར། ཨ་ནི་བསྟན་འཛིན་རྣམ་དག་བུ་ལོ་ཆུང་ཆུང་རེད། ཡིན་ན་ཡང་ད་བསམ་བློ་བཏང་སྟངས་ནི་ཧ་ལས་པ་ཅིག་རྒན་ཤོས་གོ་རིམ་ཡོད་པ་སྐད་ཆ་བཤད་སྟངས་ག་རེ་ཡིན་ན་ཁོ་རང་ད་སློབ་སྦྱོང་ཆ་ཚང་ཐོན་ནས་དེ་རིང་འདི་ཞལ་ལག་འདི་འདི་འདྲ་ཞིག་ཕུལ་གྱི་ཡིན་གསུང་གི་འདུག་ཨ་ནི་བསྟན་འཛིན་རྣམ་དག་གིས་བསྟན་འཛིན་ལ་གཙོས་པའི་ཨ་ནི་ཁོ་རང་དང་ཨ་ཅག་པ་སངས་དང་ད་ལྟ་བསྟན་འཛིན་ལགས་ཁོ་རང་ཚོ་ཚང་མ་གིས་ད་ཚལ་ལ་ཐོན་ཏེ་ཡོང་བའི་འཐུས་མི་སྐྱབས་བཅོལ་གང་གིས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རིན་པོ་ཆེ་རྣམ་པ་གཉིས་དང་དགེ་བཤེས་ལགས་ཀྱི་ཞལ་ལག་ཕར་ཆད་དེ་ཡིན། དགེ་བཤེས་ལགས་དེ་ཚོ་མི་མང་དེ་ཚོ་བར་ལ་ཕེབས་རོགས་གནང་། ཨ་ནི་ང་རང་ཚོ་བསྔོ་བ་ཅིག་བྱས་བཞག་ན་རོགས་གྱིས། ག་རེ་ཞུ་དགོས་རེད། ད་ལྟ་ང་ཚོ་ད་ནང་ཆོས་ཀྱི་ཏོག་ཙམ་བགྲོ་གླེང་ཞུས་རེད་བ། ངེད་ཀྱིས་འདི་ནས་མར་ཏོག་ཙམ་ངོ་སྤྲོད་བྱ་ག་བྱས། རྣམ་པ་ཚོ་གིས་དྲི་བ་དྲིས་ལན་བྱས་ནས་ད་ང་ཚོ་དེ་དགེ་རྩ་རེ་ཕྲ་མོ་ཆུང་ཆུང་བསགས་ཡོད་རེད་བ། ཀུན་སློང་བཟང་པོ་ཞིག་ཡིན་ན། ད་དེ་ཀུན་སློང་བཟང་པོ་བསགས་པའི་དགེ་རྩ་དེ་གས་དེ་ད་ང་ཚོ་དགེ་རྩ་བསྔོ་བ་བྱེད་ས་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ནས་གལ་ཤོས་ད་ལྟའི་གནས་སྐབས་ལ་ད་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་ད་ལྟའི་ཆ་ལ་ཡ་ད་ཅེས་དགུང་ལོ་85་དགུང་ལོའི་དངོས་གཞི་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་ཁ་ཟས་སྐུ་སྙུང་གཞི་གི་ཚུལ་བསྟན་བྱས་དེ་འདྲའི་སྨན་ཁང་ཕེབས་པ་དེ་འདྲའི་ད་འདི་གས་དེ་མགྱོགས་ནས་མྱུར་དུ་ད་ཅིག་ཞེ་སར་མ་ཞུ་ན་སྐུ་དྭངས་པ་དང་ཨ་ནི་མྱུར་དུ་དྲག་སྐྱེད་ཡོང་བའི་གི་ཨ་ནི་དྲག་སྐྱེད་ཡོང་བ་དང་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་སྐུ་ཚེ་ཡུན་དུ་བརྟན་པའི་ཨ་ནི་ཤོ་ལོ་ཀ་གཅིག་གིས་དེ་རང་གཅིག་མ་གཅིག་ལབ་བྱས་ཀྱི་མཉམ་དུ་གསུང་རོགས་གནང་། ཚང་མ་གསུང་ཡས་ཀྱི། བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་འཕེལ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། སྐུ་བགྲེས་པ་ཚོ་བར་ལ་ཕེབས་མ་ཐུབ་པ་ཡིན་ན་ཞུ་སྐད་དུ་ཡོད་པའི་ནང་ཞལ་ལག་མ་མཆོད་རོགས་གནང་། དེ་ཡང་དོག་པོ་ཆགས་ཀྱི་འདུག་